སློབ་ཁྲིད་ཀྱི་འགོ་བརྩམས་རྒྱུ་གོ། དེ་རིང་ནམ་གི་འགོ་བརྩམས་ཏེ་དང་ཆུང་ནས་འུ་ཆོའི་སློབ་ཁྲིད་འདི་གི་བོད་ཀྱི་རྩོམ་རིག་བྱུང་འཕེལ་གྱི་ལོ་རྒྱུས་ཟེར་གོ་ནོ་འདི་སློབ་ཁྲིད་འདི་འགོ་བརྩམས་རྒྱུ་རེད། དེ་དང་ན་ཐོག་མར་འུ་ཆོའི་སློབ་ཁྲིད་ཀྱི་ནང་དོན་འདི་དགོངས་ཏེ། དེ་རིང་གི་སློབ་ཁྲིད་ཀྱི་ནང་དོན་རྣམ་པ་ཟིག་འདི་མོ་ཆ་ཚུགས་ད། ཤེས་འདི་ཆིག་སྟེ། དེ་རིང་གི་སློབ་ཚན་དང་པོ་གི་ནང་དོན་ནི་ཕྱི་ཕྱོགས་ནས་གསུམ་གྱི་ཆ་ནས་བཤད་ཀྱི་རེད། དང་པོ་མོ། རྩོམ་རིག་བྱུང་འཕེལ་ལོ་རྒྱུས་ཀྱི་ལོ་རྒྱུས་སྤྱི་ངོ་སྤྲོད་པ་དེ་རེད། ད་འདིའི་ནང་ནས་མ་གཞི་གཙོ་བོ་ཆི་ཟིག་ཟེར་ན། བོད་ཀྱི་རྩོམ་རིག་བྱུང་འཕེལ་གྱི་ལོ་རྒྱུས་མ་གཏོགས། མི་རིགས་གཞན་ཡང་ན་འཛམ་གླིང་སྤྱི་གི་འདི་གི་རྩོམ་རིག་བྱུང་འཕེལ་གྱི་ལོ་རྒྱུས་འདི་དག་ད་རགས་བསྡུས་ཀྱི་སྒོ་ནས་ངོ་སྤྲོད་ཉུང་ངུ་ཙམ་ཟིག་བྱ་རྒྱུ་རེད། བྱེད་ཀྱི་རེད། དེ་དག་དེ་གཅིག་རེད། དེ་འཕྲོ་གི་ནང་དོན་རྣམ་པ་གཉིས་པ་ག་ལ་ཀ་གི། ད་ག་རེ་བྱས་ནས། བོད་ཀྱི་རྩོམ་རིག་བྱུང་འཕེལ་ལོ་རྒྱུས་རེད། བོད་ཀྱི་རྩོམ་རིག་བྱུང་འཕེལ་གྱི་ལོ་རྒྱུས་ཀྱི་ཆ་ནས་མཚོན་ནས་བརྗོད་ཀྱི་ན། བོད་ཀྱི་རྩོམ་བྱུང་ལོ་རྒྱུས་ཀྱི་དུས་རབས་ཀྱི་དབྱེ་མཚམས་ངོ་སྤྲོད་ཀྱི་འདི་དེ་རིང་གི་སློབ་ཁྲིད་ནང་དོན་གཉིས་པ་མོ་རེད། རྒྱུ་མཚན་ཆི་ཟིག་ག་ཟེར་ན། འདི་གི་བོད་ཀྱི་རྩོམ་རིག་བྱུང་འཕེལ་གྱི་ལོ་རྒྱུས་ཀྱི་དུས་སྐབས་ཀྱི་དབྱེ་མཚམས་ཀྱི་སྐོར་བཞེད་པ་མི་མཐུན་པ་མང་བོ་ཡོད་ཐལ། དེ་ནི་རྒྱུ་མཚན་འདི་དེ་རིང་འུ་ཆོས་དཔེ་ཆ་སློབ་ཁྲིད་སྤྱི་དངོས་སུ་འགོ་མ་བརྩམས་གོང་གི་ཡར་སྔོན་ན་ངེས་པར་དུ་འདི་གི་བོད་ཀྱི་རྩོམ་རིག་བྱུང་འཕེལ་གྱི་ལོ་རྒྱུས་ཀྱི་དུས་སྐབས་ཀྱི་དབྱེ་མཚམས་དག་འདི་ངེས་པར་དུ་ངོ་སྤྲོད་དགོས་ནོ་དེ་མོ་གི་དགོས་པ་ཟིག་ཡོད་གི། དེ་གཅིག་རེད། དེ་འཕྲོ་ད་ནང་དོན་གསུམ་པ་ག་ལ་ཀ་གི། ཁྲིད་གཞི་དངོས་ག་ལ་ཀ་བབ་དེ་དང་ཆུང་ནི་ར། ལེའུ་དང་པོ། ལེའུ་དང་པོ་ནང་གི་ཡང་ལེའུ་དང་པོ་གི་ལོ་རྒྱུས་མདོར་བསྟན་ངོ་སྤྲོད་རྒྱུ་ཡིན། དེ་ན་འུ་ཆོས་ཐོག་མར་བཤད་རྒྱུ་གང་ཡིན་ཟེར་ན། ད་དོན་ཚན་དང་པོ་མོ་རེད་གོ། འུ་ཆོས་དེ་རིང་སློབ་ཁྲིད་ཀྱི་ནང་དོན་གྱི་དོན་ཚན་དང་པོ་མོ། རྩོམ་བྱུང་ལོ་རྒྱུས་སྤྱིར་ངོ་སྤྲོད་པ་འདི་དག་འདི་རེད། འདི་ཡང་རིམ་པ་གསུམ་གྱི་སྒོ་ནས་ངོ་སྤྲོད་ཀྱི་ཡིན། རིམ་པ་གསུམ་གྱི་སྒོ་ནས་ངོ་སྤྲོད་གོ་ནོ་གི་དང་པོ་མོ། འཛམ་གླིང་ཧྲིལ་བོ་མཚོན་ན་ཟེར་ན་ཆོག་གི། ལྷག་པར་དུ་ཕྱི་གླིང་བ་མཚོན་རྒྱུ་ན། འདི་གི་རྩོམ་རིག་བྱུང་འཕེལ་གྱི་ལོ་རྒྱུས་འདི་དག་འདི་ཇི་ལྟར་དར་བ་ཡིན། དུས་སྐབས་ནམ་ཟིག་གི་སྐབས་བ་དར་བ་ཡིན། དེ་དག་ཏུ་ངོ་སྤྲོད་ཀྱི་རེད། སྤྱི་གཞུང་ནས་བཤད་ཡོང་ན། རྩོམ་རིག་བྱུང་འཕེལ་གྱི་ལོ་རྒྱུས་འདི་དག་འདི་འཛམ་གླིང་ཧྲིལ་བོ། ལྷག་པར་དུ་འུ་ཆོའི་བོད་ལ་མཚོན་རྒྱུ་ཡིན་ན། ད་རེས་དུས་ཚོད་ཡུན་རིང་མ་འགོར་ནོ་གི་རིག་གཞུང་གི་ཚན་ཁག་ཟིག་རེད་ཟེར་ན་ཆོག་གི། ད་འུ་ཆོའི་བོད་ལ་མཚོན་རྒྱུ་ཡིན་ན་ར། དང་མ་སྲོལ་རྒྱུན་རིག་གནས་ཟེར་དེ་དང་ཆུང་ནས་ར། རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ལྟ་བུ་ཡིན་ཐག་གོ། སྔ་མ་སྔ་མ་ཟེར་ན་མ་གི་ད་རེད་ར། དུས་ཡུན་རིང་བོ་གི་ལོ་རྒྱུས་ཡོད་ནི་རེད། ཡོད་ནི་རེད་ར། རྩོམ་རིག་བྱུང་འཕེལ་གྱི་ལོ་རྒྱུས་ལྟ་བུ་ཡིན་ཐག་གོ། རིག་གཞུང་གི་ཚན་ཁག་འདི་ལྟ་བུ་ལ་མཚོན་རྒྱུ་ཡིན་ན། ད་རེས་ནི་དུས་ཚོད་ཡུན་རིང་མ་འགོར་ཟིག། ད་ཅི་སྔོན་ན་བཤད་ཟིན་པ་ལྟར། འཛམ་གླིང་ཧྲིལ་བོ་ལ་ད་རེས་དུས་ཚོད་མང་བོ་འགོར་མེད་པར་མ་ཟད། ལྷག་པར་དུ་ནང་སྒོས་སུ་འུ་ཆོའི་བོད་ལ་ད་རེས་ནི་དུས་ཚོད་ཡུན་རིང་ཟིག་འགོར་མེད་གི། དེ་དག་དེ་རེད། དེ་དང་ན་ཕྱི་གླིང་ང་ནམ་ཟིག་ག་དར་ནས་དར་ནས་ཟེར་ན། དུས་རབས་18པ་སྐབས་ཟིག་ན་མ་གི་བཟུང་དེ་དང་ཆུང་ད་ད་གཟོད་དར་ཡོང་ཟིག། འདི་ལྟར་རྩིས་ཡོང་བར་ད་གོ་ར་ར། ཕྱི་གླིང་ང་རྩོམ་རིག་བྱུང་འཕེལ། ད་ཕྱི་གླིང་ཟེར་ད་གོ་ར་ར། རྒྱལ་ཁབ་རེ་རེ། རྒྱལ་ཁབ་སོ་སོ་དང་མི་རིགས་སོ་སོ་རང་རང་གི་རྩོམ་རིག་བྱུང་འཕེལ་གྱི་ལོ་རྒྱུས་རེ་ཡོད་ཀྱི་རེད་ལ། དེ་དང་ན་དེ་དག་གི་རྩོམ་རིག་བྱུང་འཕེལ་གྱི་ལོ་རྒྱུས་དེ་དག་ལྟར། ད་ཆེས་སྔ་ན་ཡང་དུས་རབས་18ཀྱི་སྐབས་ན་མ་གི་ཚུར་དར་ཡོང་ཟིག། དེ་ལྟར་རྩིས་ཡོང་ན་ད་ལྟའི་བར་དུ་ལོ་ངོ་200ལྷག་འདས་སོང་མེད་གི། དེ་དང་ན་ད་དུས་ཚོད་ཡུན་རིང་ཟིག་མ་འགོར་ཟིག་ཟེར་གོ་ནོ་དེ་དག་ལྟར། འདི་དང་པོ་མོ་རེད། གཉིས་པ་ལ་ཀ་གི་ག་རེ་ཆི་ནས། མི་རིགས་གཞན། ད་འུ་ཆོས་འདི་ན་བཤད་གོ་ནོ་རྒྱ་མི་རིགས་རེད། རྒྱ་མི་རིགས་ལ་མཚོན་རྒྱུ་ཡིན་ན་ར། འདི་གི་རྩོམ་རིག་བྱུང་འཕེལ་གྱི་ལོ་རྒྱུས་འདི་དག་འདི་དར་རྒྱུ་ཧ་ཅང་འདི་གི་ཆེ་གི་ཟེར་ན་ཆོག་གི། མ་གཞི་གཙོ་བོ་འདི་སྤྱི་ལོ་1907ནས་1907གི་བར་འདི་དག་འདི་ན་མ་གི་ཟ་ད་གཟོད་དར་ཡོང་ནི་རེད། དར་ཡོང་གོ་ནི་སྐབས་བར་འདི་ཐོག་མར་ཆེ་དང་ཐ་ཟེར་ན། སྤྱི་ལོ་1907ནས་1907གི་བར་རྒྱ་གི་རྩོམ་རིག་ཞིབ་འཇུག་པ་ཟེར་ན་ཆོག་གི། ད་རྩོམ་རིག་ལ་དབྱེ་ཞིབ་བྱེད་མཁན་དང་ཡང་ན་ཞིབ་འཇུག་བྱེད་མཁན་གི་མྱི་ཟིག་ཡོད་གི། དེ་མྱིང་ང་ཆི་ཟེར་གི་ཟེར་ན། རྒྱ་སྐད་གི་ཧོང་རིན་དུ་ཟེར་གི་གོ། དེ་གི་ཆེས་ཐོག་མ་ཀྲུང་གོའི་རྩོམ་རིག་ལོ་རྒྱུས་ཟེར་དེ་མོ་ཟིག་དཔེ་ཆ་ཟིག་བསྒྲིགས་ཟིག། ད་ལྟ་འུ་ཆོས་ཀྲུང་གོ་གི་རྒྱ་མི་རིགས་ཀྱི་རྩོམ་རིག་གི་ལོ་རྒྱུས་ལ་ཀ་མཚོན་རྒྱུ་ཡིན་ན། ཨ་ཐུར་གི་དཔེ་ཆ་ཐེངས་དང་པོ་མོ་རེད། འདི་གི་ཡི་གེ་འདི་ཆི་བྲིས་ནི་ཡིན་ཟེར་ན། འདི་གི་འདི་ཤེས་འབྲི་གོ་གི་གོ། ཕལ་ཆེར་འདི་གི་རྩོམ་པ་པོ་ཁོའི་མྱིང་ངོ་མ་ཡིན་རྒྱུ་མ་རེད་བསམ་གྱི་དེ་མོ་ཟིག་རེད། པུར་མིང་ཨེ་ཡིན་ན་བསམ་གྱི་དེ་མོ་ཟིག་རེད། འདི་ཆི་བྲིས་ཡོད་གི་ཟེར་ན། འདི་ཤེས་བྲིས་ཡོད་གི། འདི་ཤེས་བྲིས་ཡོད་གི། འདི་གི་དཔེ་ཆ་མྱིང་ང་ཆི་ཟེར་གི་ཟེར་ན། འདི་གི། དཔེ་ཆ་འདི་མོ་ཟིག་བྲིས་གི། འདི་ད་ཅི་གོང་ནས་བཤད་པ་བཞིན་དུ་སྤྱི་ལོ་1907ནས་1907གི་བར་འདི་དག་འདི་དཔེ་ཆ་འདི་བསྒྲིགས་ནས་ར་དཔར་སྐྲུན་ན་བཏབ་ཟིག། འདི་ད་འདི་གི་རྒྱ་གི་རྩོམ་རིག་བྱུང་འཕེལ་གི་ལོ་རྒྱུས་ལ་ཀ་མཚོན་རྒྱུ་ཡིན་ན། དཔེ་ཆ་ཨ་ཐུར་གི་ཐེངས་དང་པོ་མོ་དེ་གོ་རེད། དེ་དང་ན་འདི་ལྟར་རྩིས་ཡོང་བར་ཐག་གོ་ར་ར། རྒྱ་མི་རིགས་རྩོམ་རིག་བྱུང་འཕེལ་གི་ལོ་རྒྱུས་འདི་དར་ནས་ལོ་ངོ་100ལྷག་འདི་འགོར་མེད་ཀ། ད་འདི་གྲངས་ཚད་གི་ལ་ཀ་རྩིས་ཡོང་ན་འུ་ཆོས་ཤེས་ཐུབ་གི་མོ། རེད་ལ། རོ་ད་གོ་དེ་རེད། ད་གཅིག་རེད། དེ་འཕྲོ་ད་འུ་ཆོས་བོད་ལ་མཚོན་རྒྱུ་ཡིན་ན་དེ་ལས་ཀྱང་ཆེ་གི། ནམ་གི་སྐབས་ནམ་གི་བྱུང་ནི་རེད་ཟེར་ན། སྤྱི་ལོ་1985གི་ལོ་ཐོག་མར་བྱུང་། ཐོག་མར་བྱུང་གོ་ནི་སྐབས་སུ་ར་འདི་གི་རྩོམ་རིག་བྱུང་འཕེལ་གི་ལོ་རྒྱུས་འདི་དག་འདི་དཔེ་དེབ་གི་ལ་ཀ་གི་རྒྱ་ཡིག་གི་ལམ་ནས་བྲིས་པ་རེད། རྒྱ་ཡིག་གི་ལམ་ནས་བྲིས་ནི་རེད། ཐོག་མར་དར་ཡོང་ནི་རེད། ད་འུ་ཆོས་འདི་ཅིག་ལྟར་ཤེས་ཐུབ་གི། འདི་གི། འདི་རེད། ཆེས་ཐོག་མ་ཐོག་མ་དཔེ་ཆ་གང་རེད་ཟེར་ན། སྤྱི་ལོ་1985ལོ་འདི་གི་ཀྲུང་དབྱང་མི་རིགས་སློབ་གླིང་། ཀྲུང་དབྱང་མི་རིགས་སློབ་གླིང་གི་བོད་ཀྱི་རྩོམ་རིག་བྱུང་འཕེལ་གྱི་ལོ་རྒྱུས་ཀྱི་དེ་མོ་ཟིག་རྒྱ་ཡིག་གི་ལམ་ནས་དཔེ་ཆ་བསྒྲིགས་མྱོང་། འདི་1985ལོ་རེད། འདི་ལྟ་བུ་ཆེས་བོད་ལ་མཚོན་རྒྱུ་ཡིན་ན་རྩོམ་རིག་བྱུང་འཕེལ་གྱི་ལོ་རྒྱུས་ཐོག་དང་པོ་མོ་རེད། ཐོག་དང་པོ་མོ་རེད་དྲན་ཡང་འོན་ཀྱང་དེའི་སྐབས་བ་ཆེས་དང་ཐ་ཟེར་ན་རྒྱ་ཡིག་གི་ལམ་ནས་བྲིས་ར་དཔར་སྐྲུན་ན་བཏབ་ནི་རེད། དེ་རེད། དེ་འཕྲོ་གི་ཐེངས་གཉིས་པ་མོ་ད་འུ་ཆོའི་རང་རེའི་སློབ་གྲྭ་རེད། ནུབ་བྱང་མི་རིགས་སློབ་གླིང་། སློབ་གླིང་གི་སྤྱི་ལོ་1985གི་ལོ་འདི་དག་འདི་རེད། འདི་གི་ཀ་གི་བོད་ཀྱི་རྩོམ་རིག་བྱུང་འཕེལ་ལོ་རྒྱུས་མདོར་བསྡུས་ཟེར་ཡོད་ཀ། འདི་གི་རྒྱ་ཡིག་གི་ནང་དོན་ལྟར་སོང་རེད་ད་གོ། རེད་ལ། མདོར་བསྡུས་དེ་ཟེར་ནི་རེད་གོ། མདོར་བསྡུས་འདི་མོ་ཟིག་བརྩམས་ནི་རེད། བསྒྲིགས་ཡས་དེ་ནི་རེད། འདི་སྒྲིག་མཁན་གོ་ཆེ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་ནང་གི་དང་མ་གི་ད་དགེ་རྒན་རྙིང་བ་རེད། འདི་གི་བོད་ཀྱི་རིག་གནས་རེད། ཡང་ན་བོད་ཀྱི་རྩོམ་རིག་ལ་ཞིབ་འཇུག་བྱེད་མཁན། མི་རིགས་ནི་གཞན་ཡིན་ཡང་བོད་ཀྱི་རྩོམ་རིག་དང་བོད་ཀྱི་རིག་གནས་ལ་ཞིབ་འཇུག་བྱེད་མཁན་ཝང་ཡུན་ནན་ཟེར་གོ་ནོ་དེ་ར་ཐང་ཅིན་ཧྥིན་ཟེར་གོ་ནོ་དེ་གི་དགེ་རྒན་རྒན་པ་དེ་གཉིས་ཀྱིས་ཀ་གི་བོད་ཀྱི་རྩོམ་རིག་བྱུང་འཕེལ་གྱི་ལོ་རྒྱུས་མདོར་བསྡུས་ཟེར་གོ་ནོ་འདི་སྤྱི་ལོ་1985ལོ་བྲིས་ནི་རེད། དེའི་གཞུག་ན་མ་གི་བཟུང་སྟེ་དང་ཆུང་ད་སློབ་གྲྭ་སོ་སོ་ནས་ད་གི་རྩོམ་རིག་བྱུང་འཕེལ་གྱི་ལོ་རྒྱུས་ཀྱི་སློབ་ཚན་འདི་བཙུགས། སློབ་ཁྲིད་ཡིས་སློབ་ཁྲིད་སྐྱོ་གི་ཁ་ཞོར་འདི་དག་འདི་ཆེས་དང་ཐ་ཟེར་ན་སློབ་གྲྭ་སོ་སོ་ནས། སློབ་གྲྭ་སོ་སོ་གི་དགེ་རྒན་གྱིས་རང་རང་གི་རྒྱ་ཡིག་གི་ལམ་ནས་དཔེ་ཆ་རེ་བསྒྲིགས་ཡས་དེ་ནི་རེད། འུ་ཆོའི་སློབ་གྲྭ་ནང་མཚོན་རྒྱུ་ཡིན་ན་ར། ཅིག་བོད་ཡིག་སློབ་གླིང་མཚོན་རྒྱུ་ཡིན་ན་ར། དང་མ་སྣུམ་འཁོར་ར་ལྟ་བུའི་ནི་རེད་ར། རྩོམ་རིག་བྱུང་འཕེལ་གྱི་ལོ་རྒྱུས་ཟེར་གྱི་དེ་མོ་སྣུམ་འཁོར་གྱི་དེབ་ཅིག་ཡོད་ནི་ཡིན་ད། ད་ལྟ་གཞུག་ནས་དངོས་སུ་དཔར་སྐྲུན་ན་འདེབས་མ་ཐུབ་ཐལ། དེ་དང་དེ་བཞིན་གྱི་སློབ་གྲྭ་གཞན་སོ་སོ་ནས་ཡང་རྒྱ་ཡིག་གི་ལམ་ནས་རང་རང་གི་རྩོམ་རིག་བྱུང་འཕེལ་གྱི་ལོ་རྒྱུས་སློབ་ཁྲིད་ཡིན་མཁན་གྱི་དགེ་རྒན་གྱིས་རང་རང་གི་རྒྱ་ཡིག་གི་ལམ་ནས་དཔེ་ཆ་ཟིག་བསྒྲིགས་ཡས་དུས་ཚོད་ཟིག་ག་ངེས་ཅན་ཟིག་འགོར་ཟིག་འདི་དག་དེ་རེད། དེ་དང་ན་མ་ར་དེ་མན་ཆད་ལ་ངོ་ཐག་གོ་ད་སྤྱི་ལོ་1999གི་ལོ་རེད། 99གི་ལོ་མཚོན་རྒྱུ་ཡིན་ན། ང་ཡིན་ན་ར་སློབ་གྲྭ་འདིའི་ནང་ན་འགན་འཁུར་གི་ལ་ཀ་གི་སློབ་ཁྲིད་གི་འགན་འཁུར་གཙོ་བོ་རྩོམ་རིག་བྱུང་འཕེལ་གི་ལོ་རྒྱུས་དེ་ཁ་ད་འུ་ཆོའི་དུས་རབས་རིམ་བྱུང་གི་རྩོམ་རིག་གཅེས་བསྡུས་དེ་དག་དེ་གཉིས་ཀ་ཁྲིད་ནི་རེད། དེ་གཉིས་ཀ་ཁྲིད་ནི་རེད། སློབ་ཁྲིད་གོ་ནས་སྐབས་བ་ཆེས་ཐོག་མ་གི་སློབ་ཁྲིད་གི་སྐབས་བ་ཆེས་དང་ཐ་ཟེར་ན། སློབ་མ་ཆེ་ལག་ན་ཡོད་ནོ་ར་རྒྱ་ཡིག་གི་དཔེ་ཆ་རེད། དགེ་རྒན་གི་ལག་བཟུང་ནོ་ར་རྒྱ་ཡིག་གི་དཔེ་ཆ་རེད། འོར་གི་བཤད་གོ་ནས་སྐབས་སུ་བོད་སྐད་གི་ལམ་ནས་བཤད་དགོས་གི། དེ་དང་ན་ངེས་པར་དུ་སྒོ་སམ་གི་ལ་ཀ་བོད་ཡིག་གི་ཟིན་བྲིས་ཟིག་ག་མང་ང་ཟིག་འབྲི་དགོས་གི། དེ་དང་ན་དགེ་སློབ་གཉིས་ཀ་ར་ཟིན་བྲིས་འབྲི་རྒྱུ་གི་ལ་ཀ་ན་དཀའ་ལས་ཟིག་ག་མི་ཉུང་བ་ཟིག་ཡོད་གི། དེ་ཟིག་དེ་དང་ཆུང་དགེ་སློབ་གཉིས་ཀས་ཟིན་བྲིས་འབྲི་རྒྱུ་གི་དཀའ་ཁག་དེ་སེལ་རྒྱུ་གི་དམིགས་ཡུལ་དེ་ཙམ་གི་ཆེད་དུ། སྤྱི་ལོ་1999ལོ་རྩོམ་རིག་དགེ་ཐོན་སློབ་གྲྭ་གི་འདི་གི་དགེ་རྒན་ལྷ་རྒྱལ་ཚེ་རིང་ར་ངེད་གཉིས་ཀ་མཉམ་འབྲེལ་དེ་དང་ཆུང་ནས། ད་བོད་ཀྱི་རྩོམ་རིག་བྱུང་འཕེལ་གྱི་ལོ་རྒྱུས། ད་འུ་ཆོའི་བསླབ་གཞི་གི་དཔེ་ཆ་དེ་རེད། ད་དཔར་སྐྲུན་ན་བཏབ་ནི་རེད། དེ་སྐབས་བ་ར་ཆི་ཟིག་ཟེར་ན་ཁུ་གི་སྔོན་ན་སློབ་ཁྲིད་གྲ་སྒྲིག་གི་འབྲི་དེབ། ཡང་ན་ངའི་སློབ་ཁྲིད་གྲ་སྒྲིག་གི་འབྲི་དེབ་གཉིས་ཀ་ཁ་མ་གཅིག་ག་བསྲེས་དེ་དང་ཆུང་ནས་རྒྱབ་གཅིག་ལོག་དེ་དང་ཆུང་ནས་བོད་ཀྱི་རྩོམ་རིག་བྱུང་འཕེལ་གྱི་ལོ་རྒྱུས་དཔེ་ཆ་འདི་དག་འདི་བསྒྲིགས་ནས་ད་འདི་བཤད་ལས་སོང་ན་དཀའ་མོ་ཟིག་རེད། སྔོན་མ་གི་རྩོམ་རིག་བྱུང་འཕེལ་གྱི་ལོ་རྒྱུས་དཔེ་ཆ་ཡོངས་རྫོགས་པོ་རྒྱ་ཡིག་གི་ལམ་ནས་དཔར་སྐྲུན་ན་བཏབ། སློབ་ཁྲིད་ཀྱི་སྐབས་ནས་ར་རྒྱ་ཡིག་རྒྱ་སྐད་ཀྱི་ལམ་ནས་བཤད་ནོ་དེ་མོ་ཟིག་རེད། འདིའི་སྐབས་ནས་མ་གི་བཟུང་སྟེ་དང་ཆུང་ད་འདི་དཔེ་ཆ་ལ་ར་བོད་ཡིག་གི་ལམ་ནས་དཔར་སྐྲུན་ན་བཏབ། སློབ་ཁྲིད་ཀྱི་ལ་ཀ་གི་ར་བོད་ཡིག་བོད་སྐད་ཀྱི་ལམ་ནས་སློབ་ཁྲིད་ཡེད་རྒྱུ། རྩོམ་རིག་བྱུང་འཕེལ་གྱི་ལོ་རྒྱུས་འདི་གི་སློབ་ཁྲིད་འདི་བོད་ཡིག་བོད་སྐད་ཀྱི་ལམ་ནས་སློབ་ཁྲིད་ཡེད་རྒྱུ་གི་དེ་མོ་གི་ལམ་ཟིག་ག་ཕྱོགས་ནི་རེད། དེ་དང་དེ་བཞིན་གི་ད་སྔ་རྗེས་སུ་གཞུག་ནས། སྤྱི་ལོ་2002གི་ལོ་རེད་ལ། 2002གི་ལོ་འདི་གི་མཚོ་སྔོན་དགེ་ཐོན་ཆོས་གཉེར་སློབ་གྲྭ་རེད། དེ་གི་བོད་ཀྱི་རྩོམ་རིག་ལོ་རྒྱུས་སྐལ་བཟང་མིག་སྒྲོན་ཟེར་གོ་ནོ་འདི་ད་རྒྱ་ཡེ་གྲུབ་བོ་དོན་གྲུབ་ཚེ་རིང་སྟོབས་ལྡན་ཅན་གོ་དེ་མོ་མྱི་སྐོར་ཁག་ཟིག་གི་སྟོད་ཆ་སྨད་ཆ་གཉིས་ཡོད་ནི་དེ་མོ་དཔེ་ཆ་ཟིག་དཔར་སྐྲུན་ན་བཏབ་ནོ་འུ་ཆོས་ཕལ་ཆེར་རིག་ཡོད་ཀྱི་རེད་པ། ད་གཅིག་རེད། དེ་འཕྲོ་གི་སྤྱི་ལོ་སྟོང་གཅིག་མ་རེད། སྟོང་ཚོ་གཉིས་ར་2003གི་ལོ་རེད་གོ། 2003གི་ལོ་འདི་དག་འདི་ཀ་གི་རོང་བོ་དགེ་འདུན་རབ་གསལ་ཟེར་གོ་ནོ་འདི་རེད། འདི་ཕྱིར་གི་ཕྱི་ན་ཡོད་ནོ་གི་བོད་མི་ཟིག་རེད། འདི་གི་བོད་ཀྱི་རྩོམ་རིག་གི་བྱུང་བ་བརྗོད་པ་རབ་གསལ་མེ་ལོང་ཟེར་ནི་རེད་ལ། འདི་དག་འདི་2003གི་ལོ་དཔར་སྐྲུན་ན་བཏབ། དཔར་སྐྲུན་ན་བཏབ་ཟིག་ར་དཔེ་ཆ་འདི་དག་འདི། འུ་ཆོའི་སློབ་གྲྭ་ཆེན་མོ་སོ་སོ་ནས་སློབ་དེབ་དེ་འདྲ་བཀོད་མེད་ཁ་ཟེར། དཔར་སྐྲུན་ན་འདེབས་ཚོ་འུ་ཆོ་འདི་ཀན་སུའུ་མི་རིགས་དཔེ་སྐྲུན་ཁང་རེད། ཁི་གི་རྩོམ་པ་པོ་ཆ་ནས་འགྱོ་རྒྱུ་ན་ཕྱི་ན་ཡོད་ནོ་གི་བོད་མི་ཟིག་རེད། དཔེ་ཆ་སྒྲིག་ནོ་ར་དེ་ར་ཧྲ་གི་རེད། ཡང་འདི་ཀ་གི་དེ་འདྲ་དེ་འདྲ་ཁྱབ་རྒྱ་འགྲོ་མ་ཇེ་ཆེ་མ་སོང་ནི་ར་དེ་མོ་ཟིག་རེད། དེ་འཕྲོ་གི་སྤྱི་ལོ་2005གི་ལོ་ལྷ་ས་གི་བོད་ལྗོངས་སློབ་གྲྭ་ཆེན་མོ་གི་དགེ་རྒན་ལྷག་པ་ཆོས་འཕེལ་ཡིན་ད། ཐེག་པ་ཆོས་འཕེལ་གི་རྩོམ་རིག་ལོ་རྒྱུས་ཟིག་བྲིས་ནི་རེད། ད་ཨ་ཐུར་གི་ཞིག་མོ་རེད། དེ་དང་དེ་བཞིན་དེ་དང་ཁྱོང་ནི་རེད། ད་1999་ལོ་ནས་མ་གི་བཟུང་དེ་དང་ཁྱོང་ནས་རིམ་བཞིན་དུ་བོད་ཀྱི་སློབ་གྲྭ་ཆེན་མོ་སོ་སོ་ནས་བོད་སྐད་དང་བོད་ཡིག་གི་ལམ་ནས་རྩོམ་རིག་བྱུང་འཕེལ་གི་ལོ་རྒྱུས་འདི་སློབ་ཁྲིད་བྱས། དེ་དང་དེ་བཞིན་གི་དཔེ་དེབ་ར་སྔ་རྗེས་སུ་རབ་དང་རིམ་པ་ལས་ནི་ར་དཔར་སྐྲུན་ན་འདེབས་གི་དང་ནོ་གི་གཞུང་དེ་མོ་ཟིག་རེད། འོ་དེ་རེད། དེ་དང་ན་འདི་ན་གསལ་བཤད་ཡིད་ཀྱི་ཟིག་གཅིག་ཡོད་ནོ། འདི་འུ་ཆོའི་སློབ་གྲྭ་བ་དཔར་སྐྲུན་ན་བཏང་ནོ་གི་འུ་ཆོའི་བསླབ་གཞིར་གྱུར་ཡོད་ནོ། འདི་གི་བོད་ཀྱི་རྩོམ་རིག་བྱུང་འཕེལ་གི་ལོ་རྒྱུས་སུ་བཀོད་འདུག་འདི་འུ་ཆོའི་བོད་ཁུལ་ལ་མཚོན་རྒྱུ་ན་རྩོམ་རིག་བོད་ཡིག་གི་ལམ་ནས་དཔར་སྐྲུན་ན་བཏང་ནོ་གི་རྩོམ་རིག་བྱུང་འཕེལ་གི་ལོ་རྒྱུས་དཔེ་ཆ་ཐེངས་དང་པོ་ཡིན་ད། ཐེངས་དང་པོ་ཡིན། ཐེངས་དང་པོ་ཡིན་པའི་ཆ་ནས་འདི་ཅིག་དགེ་མཚན་ཟིག་ཨེ་ཡོད་ལ་བསམ་གྱི་དེ་མོ་ཟིག་ར་རེད། ཡང་ན་དེ་འོར་གི་ཕྱོགས་གཞན་ཞིག་ནས་བཤད་ན་ཐེངས་དང་པོ་ཡིན་པའི་ཆ་ནས་ཕྱི་ཁོ་རའི་འདང་རྒྱག་ཡོང་ན་དཔེ་ཆ་འདིའི་ནང་ན་ཅིག་ཡང་ན་མི་འདང་ས་ན་འདྲ། ཡང་ན་ཁ་སྣོན་རྒྱག་དགོས་ན་འདྲ། དེ་མོ་ར་ཡང་མི་ཉུང་བ་ཟིག་རིག་རྒྱུ་ཡོད་གི། དཔེ་འཇོག་རྒྱུ་ན་འདི་གི་ནང་དེའི་སྐབས་སུ་དཔེ་ཆ་སྒྲིག་དགོས་ནི་སྐབས་སུ་བོད་ཀྱི་བརྩམས་ཆོས་ཀྱི་ནང་གི་འདེམས་འོས་པའི་བརྩམས་ཆོས་སྐོར་ཅིག་འདང་མ་ཤོར་ནའང་འདེམས་མ་ཐུབ་ནི་འདྲ་འདྲ། ཡང་ན་འདེམས་ཟིན་པའི་བརྩམས་ཆོས་ཡིན་ན་ར་ཡང་སྐབས་ཐོག་ཏུ་འོ་དེ་བཤད་རྒྱུ་འདྲ་ཡ། ཡང་ན་འདི་གི་ཞིབ་འཇུག་གི་སྐོར་ནས་སྐབས་སུ་གནད་ལ་མ་འཁེལ་བ། ཡང་ན་འདི་གི་དེ་འདྲ་བློ་ངོར་མི་ཡོང་བ་འདྲ་འདྲ་དེ་མོ་གི་ཆ་ཡང་ཡོད་གི། དེ་མོ་ཟིག་རེད། དེ་རེད་དྲ་བར་གི་འདི་དག་འདི་ཐེངས་དང་པོ་ཡིན་པ་ད་ངས་ཐོག་བདེན་འཚོལ་རེད་ཟེར་གོ་ནོ་དེ་རེད། དེ་དང་ན་འུ་ཆོས་ད་གོང་ནས་བཤད་ནོ་འདུག་འདི། སྔོན་མ་ན་ཕྱི་གླིང་ང་རྩོམ་རིག་བྱུང་འཕེལ་གི་ལོ་རྒྱུས་འདི་ཆི་གེ་དར་ནི་ཡིན་དེ་བཤད་ནི་རེད་ལ། དེ་འཕྲོ་མན་ཆད་ལ་འོང་དེ་དང་ཁྱོང་ནས་མི་རིགས་གཞན་ད་འདི་ནས་འུ་ཆོས་དམིགས་སུ་བཀར་རེ་བཤད་གོ་ནོ་རྒྱ་མི་རིགས་ང་རྩོམ་རིག་བྱུང་འཕེལ་གི་ལོ་རྒྱུས་འདི་དུས་སྐབས་ནམ་ཟིག་ག་དར་ནི་རེད། དར་གོ་ཆི་མོ་ཟིག་འགོར་ནི་དེའི་སྐོར་དུ་བཤད་ནི་རེད། དེ་འཕྲོ་མན་ཆད་ལ་འོང་དེ་དང་ཁྱོང་ནས་འུ་ཆོས་བོད་ལ་སྔ་ན་རྒྱ་ཡིག་གི་ལམ་ནས་ཆི་གེ་དར། དེ་ནས་བོད་ཡིག་གི་ལམ་ནས་ཆི་གེ་དར། དེའི་སྐོར་གཉིས་བཤད་ནི་རེད་ལ། དེ་ལྟར་ཡོང་བར་ཐག་གོ་ར་འུ་ཆོས་ཆེས་སྔ་བ་ནི་རྒྱ་ཡིག་གི་ལམ་ནས་བརྩམས་པའི་དཔེ་དེབ་ཡིན་ན་ར་ཆོག་གི། འདི་ཕྱི་ལོ་1985་ཡིན་ནོ་རྒྱུ་མཚན་གི་ད་ལྟའི་བར་དུ་དུས་ཚོད་མང་ང་ཟིག་འགོར་མེད་ནི་རེད་ལ། འོ་དུས་ཚོད་མང་ང་ཟིག་འགོར་མེད་ནོ་གི་དེ་མོ་གི་ད་རིག་གཞུང་ཚན་ཁག་ཟིག་རེད་ཟེར་ན་ཆོག་གི། དེ་དག་དེ་གཅིག་རེད། དེ་འཕྲོ་གི་ད་འུ་ཆོས་འདི་གི་འདི་དེ་རིང་གི་སློབ་ཁྲིད་ཀྱི་ནང་དོན་དང་པོ་མོ་རེད། སློབ་ཁྲིད་ཀྱི་ནང་དོན་གཉིས་པ་ལ་ཀ་གི། ད་ཅི་གོང་ནས་བཤད་ཟིན་པ་བཞིན་དུ་བོད་ཀྱི་རྩོམ་རིག་བྱུང་འཕེལ་གྱི་ལོ་རྒྱུས་ཀྱི་དུས་སྐབས་ཀྱི་དབྱེ་མཚམས་ངོ་སྤྲོད་གོ་གི་དེ་ཟིན་རེད། ད་ཅི་གོང་ནས་འུ་ཆོས་རྒྱ་ཡིག་གི་ལམ་ནས་དཔར་སྐྲུན་ན་ལྟ་བུ་ནོ་དཔེ་ཆ་ན་ར་ཆོག་གི། བོད་ཡིག་གི་ལམ་ནས་དཔར་སྐྲུན་ན་ལྟ་བུ་ནོ་དཔེ་ཆ་ན་ར་ཆོག་གི། དེ་དཔེ་ཆ་སོ་སོ་ར་སྒྲིག་མཁན་སོ་སོ་གི་འདི་རྩོམ་རིག་བྱུང་འཕེལ་གྱི་ལོ་རྒྱུས་ཀྱི་དུས་སྐབས་ཀྱི་དབྱེ་མཚམས། དབྱེ་མཚམས་གཅོད་ཕྱོགས་འདི་དག་འདི་མི་གཅིག་གི། ལ་ལ་གི་ལྔ་གི་མཚམས་ལྔ་གི་བཅད་ཡོད་ནི་འདྲ་འདྲ། ལ་ལ་གི་བཞི་གི་བཅད་ཡོད་ནི་འདྲ་འདྲ། ལ་ལ་གི་གསུམ་གི་བཅད་ཡོད་ནི་འདྲ་འདྲ། དེ་མོ་གི་དབྱེ་མཚམས་མི་གཅིག་གི། ད་དཔེ་ཆ་སྒྲིག་མཁན་སོ་སོ་དེ་སྒྲིག་པ་པོ་ཟེར་ན་ཆོག་གི། རྩོམ་པ་པོ་ཟེར་ན་ཆོག་གི། དེ་མོ་རེ་རེ་དེ་ལྔ་གི་སྒོ་ན་ལྔ་གི་མཚམས། ལྔ་གི་སྒོ་ནས་མཚམས་གཅོད་ན་ཆི་ཟིག་ག་མཚམས་བཅད་ནི་ཡིན། བཞི་གི་སྒོ་ནས་མཚམས་བཅད་ན་ཆི་ཟིག་ག་མཚམས་བཅད་ནི་ཡིན། དེའི་སྐོར་ནས་རང་རང་ང་རྒྱུ་མཚན་རེ་བཤད་ཀྱི། སྒྲུབ་བྱེད་རེ་བཀོད་ཀྱི་ཡོད་ཀྱི་རེད་བསམ་གི། ཡོད་ཀྱི་རེད་བསམ་གི། ད་འུ་ཆོས་བསླབ་གཞིར་གྱུར་པའི་དཔེ་ཆ་འདི་ཀ་གི་སྤྱི་བསྡོམས་པའི་ལེའུ་གསུམ་གི་སྒོ་ནས་རེད་ར། དབྱེ་མཚམས་གསུམ་གི་བཏང་བོ་ནི་རེད། དེ་དང་ན་ད་ངས་འདི་ན་བཤད་ཀྱི་སྐོར་ནོ་ཆི་ཟེར་ན། འུ་ཆོས་བསླབ་གཞིར་གྱུར་པའི་དཔེ་ཆ་འདི་རྩོམ་བྱུང་འཕེལ་གི་ལོ་རྒྱུས་འདི་དུས་སྐབས་ཀྱི་དབྱེ་མཚམས་ཀྱི་ཆ་ནས་གསུམ་གི་ཆི་ཟིག་ག་བགོས་བཏང་ནས། ལེའུ་གསུམ་གི་ཆི་ཟིག་ག་དབྱེ་བགོས་བཏང་ནས། ཡང་ན་དུས་སྐབས་ཀྱི་མཚམས་གཅོད་ཕྱོགས་ཆི་ཟིག་ག་མཚམས་གསུམ་ནས་གཅོད་དགོས་ནི་ཡིན། དེ་ཟེར་ན་ད་འདིར་རང་འདི་གི་དཔེ་ཆ་འབྲི་མཁན་སོ་སོ་གི་རང་རང་གི་གང་འདོད་ཅི་འདོད། གང་འདོད་འདོད་ཅི་འདོད་འདོད་གི་རང་གི་མཚམས་གང་ནས་བཅད་ན་འདོད་ན་བཅད་བཏང་ན་ཆོག་ནི། ཡང་ན་ལེའུ་ལྔ་གི་བགོས་ན། ཡང་ན་ལེའུ་གཉིས་གི་བགོས་ན། རང་འདོད་ལྟར་སྒྲུབ་བཏང་ན་ཆོག་ནི་ཟིག་རེད་ཟེར་ན་མ་རེད། དེ་ར་ངེས་པར་དུ་ངེས་པར་དུ་ཆི་ཟིག་རེད་ཟེར་ན། རྒྱུ་མཚན་སྒྲུབ་བྱེད་ཟིག་ངེས་པར་དུ་བཤད་དགོས་གི། བཤད་ཀྱི་ཡོད་དགོས་གི། ཡོད་དགོས་བཏང་ན་ད་འུ་ཆོས་བསླབ་གཞིར་གྱུར་པའི་དཔེ་ཆ་འདི་སྒྲིག་གོ་ནི་སྐབས་འདི་གི་ལེའུ་གསུམ་གི་བཅད་ལེ་ར། དུས་རབས་ཀྱི་དབྱེ་མཚམས་གསུམ་གི་ཆི་ཟིག་ག་བཅད་ནི་ཡིན་ཟེར་ན། དེ་རྒྱུ་མཚན་ཟིག་ར་སྒྲུབ་བྱེད་ཟིག་བཀོད་དགོས་གི། ད་ཅི་གོང་ནས་བཤད་པ་བཤད་བཏང་ནོ་རེད། དེ་བཏང་ན་ད་འདི་ཆི་ཟིག་ག་བཅད་ནི་ཡིན་ཟེར་ན། འུ་ཆོས་ཐོག་མར་ལེའུ་དང་པོ་འདི་ལྟ། ལེའུ་དང་པོ་གི་མྱིང་འདོགས་ཕྱོགས་གི་ལ་ཀ་གི་གནའ་རབས་རྩོམ་རིག་གི་དེ་ཟེར། དེ་གི་ལོ་རྒྱུས་ཀྱི་དུས་སྐབས་ངོས་འཛིན་ཕྱོགས་གི་ལ་ཀ་གི་གདོད་མའི་དུས་སྐབས་ནས་མ་གི་བཟུང་དེ་དང་ཁྱོང་ནས་ས་སྐྱ་གོང་མའི་བར་ངོས་བཟུང་ག་ད་ན་ས་བོ་ལས་བྲིས་ནི་རེད་མོ། རེད་ལ། གདོད་མའི་དུས་སྐབས་ནས་མ་གི་ས་སྐྱ་གོང་མའི་བར་ངོས་བཟུང་ནི་རེད། ད་རྩོམ་རིག་བྱུང་འཕེལ་གི་ལོ་རྒྱུས་ཀྱི་དུས་སྐབས་དབྱེ་མཚམས་ཀྱི་ཆ་ནས་བཤད་འོང་ན། འགོ་འཛིན་རྒྱུ་གདོད་མའི་དུས་སྐབས་ནས་འཛིན་དགོས་ནོ། ད་སྨོས་མ་དགོས་པ་རེད། ཁོ་ཐག་རེད། ངེས་པར་དུ་གདོད་མའི་དུས་སྐབས་ནས་མ་གི་འཛིན་དགོས་གི། རྒྱུ་མཚན་ཆི་ཟིག་ག་ཟེར་ན། གདོད་མའི་དུས་སྐབས་སུ་འུ་ཆོས་རྩོམ་རིག་གི་ཆ་ནས་བཤད་ལེ་འོང་གི་ན། ཡིག་རྩོམ་མེད་པ་མ་གཏོགས་ངག་རྩོམ་ནི་གདོད་མའི་དུས་སྐབས་ནས་མ་གི་ཡོད། ངག་རྩོམ་ཡིན་ན་ཡང་ད་བར་རྩོམ་རིག་གི་བྱ་བ་དེ་གཏོགས་ནི་རེད་ལ། དེ་དམངས་ཁྲོད་རྩོམ་རིག་གི་རེད་མོ། དང་མ་འུ་ཆོས་དམངས་ཁྲོད་རྩོམ་རིག་ཕལ་ཆེ་བ་ཟིག་ཆེས་ཐོག་མ་རྩོམ་གོ་ནི་སྐབས་སུ་ངག་རྩོམ་རེད། ངག་ཐོག་ནས་བརྩམས་པ་རེད་ལ། ངག་ཐོག་ནས་བརྩམས་པའི་བརྩམས་ཆོས་དེ་དག་དེ་ངག་ནས་ངག་ཏུ་བརྒྱུད། ངག་ནས་ངག་ཏུ་བརྒྱུད་ལས་མར་འོང་ནས་ད་ཡིག་ཐོག་ཏུ་བཀོད་པ་རེད་མོ། ཐོག་མ་རྩོམ་གོ་ནི་སྐབས་སུ་ཡིག་ངོས་ནས་བརྩམས་པ་མ་རེད། ངག་ཐོག་ནས་བརྩམས་པ་རེད་མོ། རེད་ལ། དེ་དང་ན་ད་གདོད་མའི་དུས་སྐབས་བར་ཡིག་ཐོག་ནས་བརྩམས་པའི་བརྩམས་ཆོས་མེད་པ་མ་གཏོགས་ངག་ཐོག་ནས་བརྩམས་པའི་རྩོམ་རིག་བརྩམས་ཆོས་ནི་ཨེ་ཡོད་ཟེར་ན་ཡོད། ཡོད་ནོ་རྒྱུ་མཚན་གི་ད་ཆེས་ཐོག་མ་ངོས་འཛིན་དགོས་ནི་སྐབས་སུ་གདོད་མའི་དུས་སྐབས་ནས་མ་གི་ངོས་བཟུང་ན་ཆོག་ནི་རེད་ཟེར་ན་ཆོག་ནི་རེད་དེ་ཟེར་དགོས་ནི་རེད་ལ། འོ་དེ་རེད། དེ་ནས་ད་མར་ར་འོང་ན་ཡོང་ན་ས་སྐྱ་བ་གི་མཚམས་ནས་ཆི་ག་མཚམས་གཅོད་དགོས་བཏང་ནི་རེད། ས་སྐྱ་བ་གི་ཡན་ཆད་ནས་མཚམས་བཅད་བཏང་ན་མི་ཆོག་ནི་རེད། ཡང་ན་ས་སྐྱ་བ་གི་མན་ཆད་ནས་མཚམས་བཅད་བཏང་ན་མི་ཆོག་ནི་རེད་ཟེར་ན། འདི་ངེས་པར་དུ་ས་སྐྱ་བ་གོང་མ་གི་མཚམས་འདི་ནས་ད་མཚམས་ཅིག་གཅོད་དགོས་གི། རྒྱུ་མཚན་ཆི་ཟིག་ག་ཟེར་ན་ས་སྐྱ་གོང་མ་གི་ཡན་ཆད་ར། ས་སྐྱ་གོང་མ་གི་མན་ཆད་འདི་ཀུན་འདི་ད་ཕྱོགས་གང་ཐད་ནས་རྩོམ་རིག་སྤྱི་ཆ་ནས་བཤད་ཡོང་ན་ར་མི་འདྲ་ས་ར་མི་གཅིག་ས་མང་ང་ཟིག་གི། ད་འདི་མཚམས་མཚམས་ཟིག་རེད། རབ་རབ་ཟིག་རེད། འདི་ད་བར་མཚམས་གཅོད་ས་ཟིག་རེད་བསམ་གྱི་དེ་མོ་ཟིག་རེད། རྒྱུ་མཚན་ཆི་ཟིག་ཟེར་ན་སྔ་ཕྱི་གཉིས་ཀ་མི་མཐུན་ས་ཧ་ཅང་མང་ང་ཡོད་གི། གང་ཕྱོགས་ན་ཡོད་གི་ཟེར་ན་ཕྱོགས་འདི་མོ་ཆ་ཟིག་ལ་ག་ན་ཡོད་གི། ག་རེ། དང་པོ་མོ། ད་ཆི་དེ་རང་འདི་ན་ཡོད་ག། འདི་གི་ས་སྐྱ་བ་གི་ཡན་ཆད་ར་ས་སྐྱ་བ་གི་མན་ཆད་འདི་ཀུན་འདི་མི་གཅིག་ས་དང་པོ་མོ་གང་ན་ཡོད་གི་ཟེར་ན་རྩོམ་པ་པོ་གི་ཆ་ནས་མི་གཅིག། ས་སྐྱ་བ་གི་ཡན་ཆད་གི་རྩོམ་པ་པོ་ཕལ་ཆེ་བ་ཟིག་ཆི་ཟིག་རེད་ཟེར་ན་འཇིག་རྟེན་ཁྱིམ་པ་བ་ཏག་ཏག་རེད། རབ་བྱུང་བའམ་ཡང་ན་ཆོས་པ་ཡིན་དགོས་ངེས་པ་ཡོད་གི་ཟེར་ན་ངེས་པ་མེད་གི། གདོད་མའི་དུས་སྐབས་ཡིན་ན་ཆོག་གི། གདོད་མའི་དུས་སྐབས་ཀྱི་སྙན་ངག་ཡིན་ན་ཆོག་གི། བཙན་པོའི་དུས་སྐབས་ཀྱི་མགུར་གླུ་ཡིན་ན་ཆོག་གི། དེ་ནས་ད་དེ་རིགས་ཡོངས་རྫོགས་པོ་ར་རྩོམ་པ་པོ་གི་ཆ་ནས་བཤད་ལེ་འོང་ཐག་གོ་རབ་བྱུང་བ་ཡིན་པའི་ངེས་པ་ཡོད་གི་ཟེར་ན་ངེས་པ་མེད་གི། འཇིག་རྟེན་ཁྱིམ་པ་མང་ཤོས་གོ་འཇིག་རྟེན་ཁྱིམ་པ་བ་ཏག་ཏག་རེད། དེ་ནང་ན་རབ་བྱུང་བ་ཡོད་གི་ཟེར་ན་རབ་བྱུང་བ་ཡོད་གི། གྲངས་ཚད་ཀྱི་ཆ་ནས་བཤད་ལེ་འོང་ན་མང་བོ་གང་གིས་ཟིན་ཡོད་གི་ཟེར་ན་འཇིག་རྟེན་ཁྱིམ་པ་བ་གིས་ཟིན་ཡོད་གི། འོན་ཀྱང་། ས་སྐྱ་བ་གི་མན་ཆད་བཟུང་དེ་དང་ཁྱོང་ད་རྩོམ་པ་པོ་གི་གྲངས་ཚད་ཀྱི་ཆ་ནས་ད་འཇིག་རྟེན་ཁྱིམ་པ་བ་ར་ཡོད་ཅོ་ཡོད་གི་ར་མང་ཤོས་གོ་གང་གིས་ཟིན་བསྡད་གི་ཟེར་ན་ད་རབ་བྱུང་བའམ་ཡང་ན་ཆོས་ལུགས་པ་གིས་ཟིན་བསྡད་ནི་རེད། དེ་ནི་རྒྱུ་མཚན་གི་ཡན་ཆད་ར་མན་ཆད་འདི་གཉིས་ཀ་མི་གཅིག་ས་ཟིག་ནོ་ད་ཆི་ཟིག་ཟེར་ན་རྩོམ་པ་པོ་གི་ཆ་ནས་ཙི་གེ་ཟིག་མི་གཅིག་ས་ཟིག་ཡོད་གི། དེ་ན་ད་ས་སྐྱ་བ་སྐབས་འདི་ནས་ད་མཚམས་བཅད་ན་ཨེ་གི་བསམ་གྱི་གོ་དེ་དོ་ད་ཁི་སྒྲུབ་བྱེད་དམ་ཡང་ན་རྒྱུ་མཚན་དང་པོ་མོ་རེད། ད་འུ་ཆོས་འདང་རྒྱག་པ་ཧོར་ར་ས་སྐྱ་བ་གི་ཡན་ཆད་ཀྱི་རྩོམ་རིག་བརྩམས་ཆོས་དེ་ར་རྩོམ་པ་པོ་ཆེ་ཕལ་ཆེ་བ་ཟིག་ལྷག་པར་དུ་འུ་ཆོས་བཙན་པོ་དུས་སྐབས་ཀྱི་མགུར་བཞེངས་མཁན། དེ་མོ་གི་རྩོམ་རིག་གི་རྣམ་པ་མང་ང་ཟིག་རྩོམ་པ་པོ་བོའི་ཆ་ལས་བཤད་འོང་ན་རྩོམ་གི་ནི་སྐབས་སུ་ར་ངག་ཐོག་གི་རྣམ་པ་ནས་བརྩམས་ནི་རེད། འུར་གི་ངག་ཐོག་གི་བརྩམས་ཆོས་དེ་རིགས་ཡོངས་རྫོགས་པོ་རྩོམ་པ་པོ་བོའི་ཆ་ལས་བཤད་འོང་ན་འཇིག་རྟེན་ཁྱིམ་པ་བ་ཏག་ཏག་རེད། ས་སྐྱ་བ་སྐབས་ནས་མ་གི་བཟུང་དེ་དང་ཁྱོང་ད་ཆི་གི་ཟེར་ན་ད་འུ་ཆོས་འདི་གི་བོད་གི་ས་ཆ་ནས་ཆོས་ལུགས་ཀྱི་གྲུབ་མཐའ་མང་བོ་བྱུང་ནི་རེད་ལ། མང་བོ་བྱུང་ནོ་གི་ཆོས་ལུགས་ཀྱི་གྲུབ་མཐའ་སོ་སོ་ནས་རྩོམ་པ་པོ་དང་ཡང་ན་རིག་གནས་པ་ཡོན་ཏན་པ་མང་བོ་བྱུང་དེ་དང་ཁྱོང་ད་རྩོམ་རིག་བརྩམས་ཆོས་མང་དུ་སྤེལ་ཡོད་པ་རེད། དེ་འུ་ཆོས་དུས་རབས་རིམ་བྱུང་གི་རྩོམ་རིག་སྤྱི་བསྡུས་ལ་ག་དེ་རི་ཐ་སྐོར་ར་ས་སྐྱ་བ་མན་ཆད་ཀྱི་རྩོམ་པ་པོ་ཕལ་ཆེ་བ་ཟིག་གི་ཁེ་གང་གཏོགས་ནི་རེད་ཟེར་ན། ཆོས་ལུགས་པ་གཏོགས་ནི་རེད་ལ། དེ་ནི་རྒྱུ་མཚན་གི་འདི་ནས་ཡར་ནང་མར་ནང་སྔ་ཕྱི་གཉིས་ཀ་མི་འདྲ་ས་ཟིག་གི། དེ་ནི་རྒྱུ་མཚན་གི་འདི་ས་སྐྱ་བ་གི་སྐབས་འདི་ནས་ངེས་པར་དུ་གཅོད་དགོས་དགོས་ཟེར་གོ་ནོ་འདུག་དེ་སྒྲུབ་བྱེད་དང་པོ་མོ་རེད། གནའ་རབས་རྩོམ་རིག་གི་དུས་སྐབས་ཀྱི་མཚམས་གཅོད་ཕྱོགས་ས་སྐྱ་བ་སྐབས་ནས་ཆི་ཟིག་ག་བཅད་ནི་ཡིན་ཟེར་ན་འདི་སྒྲུབ་བྱེད་དང་པོ་མོ་རེད་ལ། དེའི་འཕྲོ་གི་སྒྲུབ་བྱེད་གཉིས་པ་མོ་བརྗོད་བྱའི་བསྟན་དོན་གྱི་ཆ་ནས་སྔ་ཕྱི་གཉིས་ཀ་མི་འདྲ་གི། ད་སྔ་ཕྱི་གཉིས་ཀ་ཟེར་གོ་ནི་ར་གོ་ནི་རེད། ས་སྐྱ་བ་གི་ཡན་ཆད་ར་ས་སྐྱ་བ་གི་མན་ཆད་མི་གཅིག་གི་ཟེར་གོ་ནི་རེད་མོ། རེད་ལ། འོ་ད་རེད། དེ་དང་ད་ས་སྐྱ་བ་གི་ཡན་ཆད་ཀྱི་བརྗོད་བྱ་ཕལ་ཆེ་བ་ཟིག་ཆི་མོ་ཟིག་རེད་ཟེར་ན་ད་འུ་ཆོས་ད་བར་བཤད་གོ་ནོ་གི་ཐ་སྙད་གསར་བ་ཟིག་གི་ལམ་བཤད་ན་སྤྱི་ཚོགས་འཚོ་བ་མཚོན་པ་རེད། སྤྱི་ཚོགས་འཚོ་བ་མཚོན་པ། གདོད་མའི་དུས་སྐབས་ཀྱི་ངག་རྩོམ་ཡིན་ན་ཆོག་གི། བཙན་པོའི་དུས་སྐབས་ཀྱི་མགུར་གླུ་དང་ཆུ་དང་བཅས་པ་ཐམས་ཅད་ཡོངས་རྫོགས་པོ་ཡོང་སོང་དེར་སོང་ད་སྐོར་ར་ཁོའི་བརྗོད་བྱ་གི་ཆ་ནས་བརྗོད་བྱ་ཕལ་ཆེ་བ་ཟིག་བརྒྱ་ཆའི་100་ཟེར་དགོས་ནི་མ་རེད་གོ། ཕལ་ཆེ་བ་ཟིག་ཡང་ན་བརྒྱ་ཆའི་90་དང་ཡང་ན་བརྒྱ་ཆའི་95་དེ་དག་ད་ཆི་ཟིག་བརྗོད་བྱ་ད་ཆི་ཟིག་གི་ཟེར་ཡོང་ནི་རེད་ཟེར་ན། བརྗོད་བྱ་གང་རེད་ཟེར་ན་རྩོམ་རིག་བརྩམས་ཆོས་ཕལ་དེར་ཡོངས་རྫོགས་པོ་གི་བརྗོད་བྱ་ནི་སྤྱི་ཚོགས་འཚོ་བ་མཚོན་པ་རེད། ད་བཙན་པོ་དུས་སྐབས་ཀྱི་རྗེ་བློན་ཕན་ཚུན་གྱིས་བླངས་པའི་མགུར་ལྟ་བུ། ཡང་ན་ཕུ་བོས་ནུ་བོར་གདམས་པའི་གཏམ་ལྟ་བུ་ཟེར་གོ་ནི་རེད་ལ། དེར་ཡོངས་རྫོགས་པོ་ར་བརྗོད་བྱ་ལ་ཀ་གི་ཆོས་ལུགས་ནང་འདྲེས་མེད་གི། མང་ང་ཟིག་འདྲེས་མེད་གི། ད་སྤྱི་ཚོགས་འཚོ་བ་མཚོན་གོ། ད་བར་གི་སྐད་ཆ་བཤད་སོང་ན་སྤྱི་ཚོགས་འཚོ་བ་མཚོན་གོ་ནོ་ཏག་ཏག་རེད། འོན་ཀྱང་ས་སྐྱ་བ་སྐབས་ནས་མ་གི་བཟུང་སྟེ་དང་ཁྱོང་ད་གཙོ་བོ་གི་རྩོམ་རིག་སྤྱི་གི་བརྗོད་བྱ་དག་ད་ཕྱོགས་གཞན་པ་ཟིག་ག་འགྱུར་སོང་ནི་རེད། འགྱུར་ལྡོག་བྱུང་བཏང་ནི་རེད། གང་འགྱུར་ལྡོག་བྱུང་བཏང་ནི་རེད་ཟེར་ན་བརྗོད་བྱ་ཡིས་འཇིག་རྟེན་ཆོས་ཀ་གི་སྤྱི་ཚོགས་འཚོ་བ་མཚོན་པ་ལས། གཞོལ་ཏེ་གང་གི་ཕྱོགས་ཁ་ཕྱོགས་སོང་ནི་རེད་ཟེར་ན་ཆོས་ལུགས་མཚོན་པ་གི་ཕྱོགས་ཁ་ཕྱོགས་སོང་ནི་རེད། ད་དེ་རུ་ཁག་ཡོད་ནོ་མ་རེད། ད་ཅི་སྔོན་མ་ད་གི་སྒྲུབ་བྱེད་དང་པོ་ར་འབྲེལ་བ་བཏང་ནི་རེད། ས་སྐྱ་བ་སྐབས་ནས་མ་གི་རྩོམ་པ་པོ་ཕལ་ཆེ་བ་ཟིག་ཆི་ཟིག་ཡིན་ནི་རེད་ཟེར་ན་ཆོས་པ་ཏག་ཏག་ཡིན་བཏང་ནི་རེད། ཆོས་པ་ཏག་ཏག་ཡིན་བཏང་ནི་རེད་ལ། ཆོས་པ་ཏག་ཏག་ཡིན་བཏང་ནོ་རྒྱུ་མཚན་གི་ཁི་ཆོས་བྲིས་ཡོད་ནོ་གི་རྩོམ་རིག་བརྩམས་ཆོས་གི་བརྗོད་བྱ་ཡང་ཁི་ཆོས་དད་བཞིན་པ་ཁི་ཆོས་སྙེག་བཞིན་པ་ཟེར་ན་ར་ཆོག་གི། དད་མོས་བྱེད་བཞིན་ནོ་གི་ཆོས་ལུགས་དེ་དག་ད་བརྗོད་བྱ་རུ་ཐོན་པ་དེ་རུ་ཁག་མེད་གི་བསམ་གྱི་དེ་མོ་ཟིག་དེ་ལྟ་ན་གང་ལྟར་ཀྱང་རེད་ར། ས་སྐྱ་བ་གི་གོང་ས་སྐྱ་བ་གི་ཡན་ཆད་ར་ས་སྐྱ་བ་གི་མན་ཆད་དག་འདི་བརྗོད་བྱ་གི་ཆ་ནས་ཁྱད་པར་ཆེན་པོ་ཡོད་གི། ད་མདོར་བསྡུས་ཡོང་ན་ས་སྐྱ་བ་གི་ཡན་ཆད་ནི་བརྗོད་བྱ་ཕལ་ཆེ་བ་ཟིག་གི་སྤྱི་ཚོགས་འཚོ་བ་མཚོན་པ་དང་། ས་སྐྱ་བ་གི་མན་ཆད་ལ་འོང་དེ་དང་ཁྱོང་ནས་བོད་ཀྱི་རྩོམ་རིག་གི་བརྗོད་བྱ་ཕལ་ཆེ་བ་ཟིག་གི་ཆི་ཟིག་མཚོན་གི་ད་གོ་ཟེར་ན། ད་ཅི་ཆི་ཟིག་དང་ད། ཆོས་ལུགས་མཚོན་དགོས་ཟེར་ནི་རེད་ལ། འོ་ལེ་ཆོས་ལུགས་མཚོན་དགོས། ད་འདི་ར་འུ་ཆོས་བལྟས་ས་བལྟས་འཇོག་གི་བཤད་གི་ད་ནོར་གོ། ས་སྐྱ་བ་གི་ཡན་ཆད་གི་སྤྱི་ཚོགས་འཚོ་བ་མཚོན་དགོས་ཟེར་གོ་ནོ་ར་བརྒྱ་ཆའི་100་རེད་ཟེར་ན་མ་རེད། གྲངས་ཚད་མང་བོ་རེད་ཟེར་གོ་ནོ། ས་སྐྱ་བ་གི་མན་ཆད་གི་རྩོམ་རིག་བརྩམས་ཆོས་ཕལ་ཆེ་བ་ཟིག་གི་བརྗོད་བྱ་ར་ཆོས་ལུགས་མཚོན་དགོས་ཟེར་གོ་ནོ་ད་བརྒྱ་ཆའི་100་ཟེར་གོ་ནོ་རེད་ཟེར་ན་མ་རེད། མང་ཤོས་གོ་ཟེར་གོ་ནོ་རེད། ཕལ་ཆེ་བ་འདི་གི་བརྒྱ་ཆ་གི་90་ནས་95་བར་ཟེར་གོ་ནོ་རེད་ལ། དེ་མོ་གི་ད་འདི་གི་ཆོས་ལུགས་མཚོན་དགོས་གི། ད་དེ་ཁག་མེད་གི། འུ་ཆོས་འོར་གི་འདང་ཟིག་རྒྱབ་འོང་ན་ཁག་མེད་གི། རྒྱུ་མཚན་ཆི་ཟིག་རེད་ཟེར་ན་སྐབས་ཐོག་དེ་གི་རྩོམ་པ་པོ་ཐམས་ཅད་ཁོས་ཆི་ཟིག་རེད་ཟེར་ན་ཆོས་ལུགས་པ་ཏག་ཏག་བཏང་ནི་རེད་ལ། དེ་ནི་རྒྱུ་མཚན་གི་ཁིར་ཟིག་དད་ཤོག་ཁིར་ཟིག་གཉེར་དགོས་ནོ། ད་དད་མོས་བྱེད་ཡུལ་ཟེར་ན་ཆོག་གི། དེར་ཡོངས་རྫོགས་དེ་ཡིན་པའི་ཆ་ནས་རྩོམ་རིག་བརྩམས་ཆོས་གི་ནང་ར་ཁིར་ཟིག་དེའི་རྒྱུན་དུ་སེམས་མ་དྲན་དགོས་ནོ་ར། འཚོལ་སྙེག་བྱེད་དགོས་ནོ་ར། ཁིར་ཟིག་དད་མོས་བྱེད་དགོས་ནོ་གི་ཆོས་ལུགས་དེ་གོ་ད་བརྗོད་བྱ་རེ་ཡོང་ན་འགྲིག་ནི་ལྟ་བུ་དེ་མོ་ཟིག་རེད་ལ། ད་གནས་ལུགས་དང་མཐུན་ནི་དེ་མོ་ལྟ་བུ་ཟིག་རེད། དེ་ནས་ག་རེ། ད་འདི་གི་སྒྲུབ་བྱེད་གསུམ་པ་ལ་ཀ་གི་སྒྱུ་རྩལ་མཚོན་ཐབས་ཀྱི་ཆ་ནས་སྔ་ཕྱི་གཉིས་ཀ་འདྲ་ནི་མ་རེད། འདི་ལྟ་བུ་ཆེས་གསལ་བོ་ཁ་མ་ཤེས་ན་ཆེས་སེམས་པ་ཁྲིག་ཁྲིག་འགྱུར་བསམ་གི། ས་སྐྱ་བ་གི་ཡན་ཆད་དྲ་མན་ཆད་མ་གཅིག་ནོ། རྒྱུ་མཚན་ཆི་ཟིག་ཟེར་ན་ས་སྐྱ་བ་གི་ཡན་ཆད་ལ་བྱུང་ནོ་གི་འུ་ཆོའི་རྩོམ་རིག་བོད་ཀྱི་རྩོམ་རིག་བརྩམས་ཆོས་གི་སྒྱུ་རྩལ་མཚོན་ཐབས་དེ་གོ་ད་བོད་རང་ས་རང་ཡུལ་ནས་བྱུང་བ། མི་རིགས་གཞན་གྱི་ཤུགས་རྐྱེན་མ་ཐེབས་པ། དེ་མོ་སྐོར་ཁག་ཏག་ཏག་ཡིན་ནི་རེད། ས་སྐྱ་བ་སྐབས་ནི་མ་གི་འགྱུར་ལྡོག་ཆེན་པོ་བྱུང་བཏང་ནི་རེད། འགྱུར་ལྡོག་ཆེན་པོ་བྱུང་བཏང་ནི་ཆི་འགྱུར་ལྡོག་ཆེན་པོ་བྱུང་བཏང་ནི་རེད་ཟེར་ན་གང་འབྲེལ་ཡོད་ནི་རེད་ཟེར་ན། རེད། སྙན་ངག་མེ་ལོང་མ་འབྲེལ་ཡོད་ནི་རེད་ལ། འོ་དེ་གོ་དེ་རེད། སྙན་ངག་མེ་ལོང་མ་འདི་ས་སྐྱ་བ་སྐབས་ད་ཤོང་སྟོན་བདེ་དགྱེས་རྒྱལ་མཚན་གི་ཆ་ཚང་བོ་འུ་ཆོ་བོད་ལ་བསྒྱུར་ནི་ཡིན་ན། དེ་ནི་མ་གི་བཟུང་སྟེ་དང་ཆུང་བའི་འུ་ཆོའི་བོད་གི་ཆེ་དང་ཐ་ཟེར་ན་རྒྱ་གར་རྩོམ་རིག་ལ་སློབ་སྦྱོང་བྱེད་པ་དང་ཡང་ན་རྒྱ་གར་གི་རྩོམ་རིག་དེ་དག་ད་བོད་ལ་ནང་འདྲེན་བྱེད་རྒྱུ་འགོ་བརྩམས་ནི་རེད་ལ། དེ་ནས་ཡོད་རྒྱུ་མཚན་གི་སྒྱུ་རྩལ་མཚོན་ཐབས་ཀྱི་ཆ་ནས་ད་འགྱུར་བ་བྱུང་སོང་ནི་རེད། གང་འགྱུར་སོང་ནི་རེད་ཟེར་ན་རྒྱ་གར་རྩོམ་རིག་གི་སྒྱུ་རྩལ་མཚོན་ཐབས་དེ་དག་དེ་སློབ་སྦྱོང་བཏང་ནི་རེད། དེའི་ཕྱོགས་འགྱུར་སོང་ནི་རེད། ད་ད་བར་འུ་ཆོས་རྒྱུན་ལྡན་གི་བཤད་གི་བསྡད་ནོ་གི་མེ་ལོང་མའི་ལུགས་ལྟར་རྩོམ་པའི་རྩོམ་རིག་བརྩམས་ཆོས་ཡང་ན་སྙན་ངག་ཟེར་གོ་ནི་རེད་ལ། དེའི་སྐོར་དུ་ད་རེས་ཡོད་ལ། དེ་ནི་རྒྱུ་མཚན་གི་འདིའི་ཡན་ཆད་མན་ཆད་ད་བ་གི་མི་གཅིག་ས་ཟིག་ཡོད་བཏང་ནི་རེད། ས་སྐྱ་བ་སྐབས་འདི་ནས། ད་འུ་ཆོས་བཙན་པོ་དུས་སྐབས་ར་ཡང་ན་གདོད་མའི་དུས་སྐབས་ཡང་དེའི་མན་ཆད་ལ་འོང་ན་བཙན་པོ་དུས་སྐབས། དེའི་མན་ཆད་ལ་འོང་ན་ས་སྐྱ་བ་གི་མན་ཆད་ཀྱི་རྩོམ་རིག་བརྩམས་ཆོས་ཡོངས་རྫོགས་འདི་ག་ཅིག་ཞིབ་དང་ཅིག་དེ་རིགས་དང་ཁོ་ཡན་ཆད་མན་ཆད་གཉིས་ཀ་ཁྱད་པར་འོང་ནོ། ད་གི་ཁྱད་པར་ཡོད་ནོ། ད་གི་སྒྱུ་རྩལ་མཚོན་ཐབས་ཀྱི་ལ་ཀའི་ཁྱད་པར་བྱུང་དགོས་ཀྱི་མ་གཞི་གཙོ་བོ་ད་གང་ང་རག་ལས་ཡོད་བཏང་ནི་རེད་ཟེར་ན་སྙན་ངག་མེ་ལོང་མ་རག་ལས་ཡོད་བཏང་ནི་རེད། ཐོག་མར་ས་སྐྱ་བ་སྐབས་ནས་འདི་གི་སྙན་ངག་མེ་ལོང་མ་ཚུར་བོད་ལ་བསྒྱུར། དེ་ནས་ག་གི་རྩོམ་རིག་བརྩམས་ཆོས་གྲགས་ཆེན་མང་ང་ཟིག་ཚུར་བོད་ལ་བསྒྱུར་བཏང་ཟིག། དཔེ་འཇོག་རྒྱུ་ན་འདི་གི་སྙན་ངག་སྤྲིན་གྱི་ཕོ་ཉ། རྟོགས་བརྗོད་དཔག་བསམ་འཁྲི་ཤིང་། ཀླུ་ཀུན་ཏུ་དགའ་བའི་ཟློས་གར་ཟེར་གོ་ནི་རེད་ལ། དེ་མོ་རྒྱ་གར་གི་རྩོམ་རིག་བརྩམས་ཆོས་གྲགས་ཆེན་མང་ང་ཟིག་ཚུར་བོད་ལ་བསྒྱུར་ལོ། དེ་འབྲེལ་དེ་དང་ཆུང་ནས་གཅིག་ཆ་ནས་བོད་ལ་གཞུང་ལུགས་ཀྱི་ཆ་ཤུགས་རྐྱེན་ཐེབས་ནི་རེད། གཞུང་ལུགས་གང་རེད་ཟེར་ན་མེ་ལོང་མ་ཡིན་བཏང་ནི་རེད་ལ། གཉིས་ཆ་ནས་བརྩམས་ཆོས་ཀྱི་ཆ་ནས་ཤུགས་རྐྱེན་ཐེབས་ནི་རེད། ད་ཅིའི་གོང་ནས་བཤད་གོ་ནོ་རྒྱ་གར་གི་རྩོམ་རིག་བརྩམས་ཆོས་གྲགས་ཆེན་མང་ང་བཟོ་ནི་རེད་ལ། དེ་བརྩམས་ཆོས་དང་གཞུང་ལུགས་གཉིས་ཆ་ནས་བོད་ལ་བོད་ཀྱི་རྩོམ་རིག་ལ་འདི་གི་ཤུགས་རྐྱེན་ཐེབས། ཤུགས་རྐྱེན་ཐེབས་དེ་དང་ཆུང་ད་བོད་ཀྱིས་རྒྱ་གར་རྩོམ་རིག་ནང་འདྲེན་བྱེད་པའམ་ཡང་ན་རྒྱ་གར་རྩོམ་རིག་ལ་སློབ་སྦྱོང་བྱེད་པའི་མཐོ་རླབས་གསར་བ་ཞིག་འཕྱུར་ཟེར་ན་ར་ད་མི་ཆོག་རྒྱུ་མེད་ནི་དེ་མོ་ལྟ་བུ་ཟིག་རེད་མོ། འོ་དེ་རེད། ད་འདི་ག་གི་སྒྲུབ་བྱེད་གསུམ་པ་མོ་རེད། འདི་གི་ས་སྐྱ་བ་གི་མཚམས་ནས་མཚམས་གཅོད་དགོས་ནོ་གི་སྒྲུབ་བྱེད་གསུམ་པ་མོ་ཟེར་དགོས་ནི་རེད་ལ། འོ་དེ་དག་དེ་རེད་གོ། དེ་འཕྲོ་གི་ད་སྒྲུབ་བྱེད་བཞི་བ་མོ་རེད། བཞི་བ་མོ་འདི་དག་འདི་ར་ངེས་པར་དུ་འུ་ཆོས་སྒྲུབ་བྱེད་ལ་བཀོད་དགོས་ནི་དེ་མོ་ལྟ་བུ་ཟིག་རེད། རྒྱུ་མཚན་ཆི་ཟིག་ག་ཟེར་ན། འདི་ས་སྐྱ་བ་གི་ཡན་ཆད་དྲ་ས་སྐྱ་བ་གི་མན་ཆད་མི་གཅིག་ནོ་གི་རྒྱུ་མཚན་དེ་གང་ནས་བྱུང་བཏང་ཐལ་ཟེར་ན། རྩོམ་པ་པོ་གི་ཆ། མར་གོ་བརྩམས་ཆོས་གི་ཆ། དེ་འཕྲོ་གི་རྩོམ་པ་པོའི་བརྩམས་ཆོས། དམངས་རྩོམ། འགྱུར་རྩོམ་འདི་ཆོ་གསུམ་ཁོ་གི་ཆ་ནས་གྲངས་ཚད་གི་ཆ་ནས་ས་སྐྱ་བ་གི་ཡན་ཆད་དྲ་ས་སྐྱ་བ་གི་མན་ཆད་མི་གཅིག་གི། ད་འདི་ན་བཤད་གི་ད་ནོ་གི་རྩོམ་པ་པོའི་བརྩམས་ཆོས་ཟེར་གི་ད་ནོ་འདི། རྩོམ་པ་པོས་ཡིག་ཐོག་ནས་བརྩམས་པའི་རྩོམ་རིག་བརྩམས་ཆོས་དེ་རེད། དེ་ཟེར་ན་གོ་གི། གོ་ག། འོ་དེ་དག་དེ་རེད། དེ་འཕྲོ་གི་དམངས་རྩོམ་ཟེར་གོ་ནོ་ད་མི་གོ་རྒྱུ་མེད་གི། ད་ཆེ་བོ་ཆེ་གང་ནས་རེ་བཤད་བཏང་ཐལ། དམངས་རྩོམ་ཐམས་ཅད་ནི་ཐོག་མར་བྱུང་གོ་ནི་སྐབས་སུ་ངག་ཐོག་ནས་བརྩམས་པ་ཡིན་ནི་རེད་ལ། འོ་དེ་དག་དེ་དེ་ག་བྱུང་ནི་རེད། དེ་དང་ན་ད་འགྱུར་རྩོམ་མི་གོ་རྒྱུ་མེད་གི། འགྱུར་རྩོམ་འདི་འདི་གི་ས་སྐྱ་བ་གི་ཡན་ཆད་ལ་བྱུང་ནོ་ར་ས་སྐྱ་བ་གི་ད་ཡས་མས་སུ་བྱུང་ནོ་གི་འགྱུར་རྩོམ་འདི་དག་ད་ཚུར་བོད་ལ་འགྱུར་འོང་ནོ་འགྱུར་རྩོམ་ཡིན་ནི་རེད་ར། འདིའི་སྐབས་ཀྱི་འགྱུར་རྩོམ། ད་ཡོངས་རྫོགས་གོ། གང་ནས་ཡོང་ནི་རེད་ཟེར་ན་རྒྱ་གར་ནས་ཡོང་ནི་རེད། རྒྱ་གར་གི་རྩོམ་རིག་བརྩམས་ཆོས་ཚུར་བོད་ལ་འགྱུར་ཡོང་ནི་རེད་ལ། དེ་དང་ད་གྲངས་ཚད་ཀྱི་ཆ་ནས་གཅིག་ནི་མ་རེད། གྲངས་ཚད་ཀྱི་ཆ་ནས་མི་གཅིག་ནོ་རྒྱུ་མཚན་ཆི་ཟིག་རེད་ཟེར་ན། ས་སྐྱ་བ་གི་ཡན་ཆད་དྲ་མན་ཆད་མི་གཅིག་ནི་རེད་གོ། ས་སྐྱ་བ་གི་ཡན་ཆད་ལ་འུ་ཆོའི་བོད་གི་བོད་རང་གི་རྩོམ་པ་པོས་ཡིག་ཐོག་ནས་བརྩམས་པའི་རྩོམ་རིག་བརྩམས་ཆོས་ནི་ཉུང་། མང་པོ་ཞིག་མེད་གི། འདིའི་ནང་ན་མང་བོ་གང་རེད་ཟེར་ན་ངག་རྩོམ་རེད། ད་གི་ངག་རྩོམ་ཡང་ན་འུ་ཆོས་ད་བར་རྒྱུན་ལྡན་གི་ད་ཡིག་ཐོག་གོང་ནས་བཤད་ན་དམངས་རྩོམ་ཟེར་གི་ད་ནི་རེད་ལ། འདི་དག་ནི་མང་བོ་རེད། ད་འདིའི་སྐབས་ས་སྐྱ་བ་གི་ཡན་ཆད་ལ་བོད་རང་གི་རྩོམ་པ་པོས་བརྩམས་པའི་ཡིག་ཐོག་ནས་བརྩམས་པའི་རྩོམ་རིག་བརྩམས་ཆོས་ནི་ཉུང་ལ། དམངས་ཁྲོད་རྩོམ་རིག་ཡང་ན་ངག་རྩོམ་ནི་ཧ་ཅང་མང་བོ་ལས་འཕེལ་རྒྱས་བྱུང་བ་ནི་རེད། ས་སྐྱ་བ་གི་གཞུག་ནས་ངག་རྩོམ་མེད་གི་ཟེར་ས་མི་འགྱོ་གོ་རེད་ར། དེ་ཡིག་ཐོག་ནས་བརྩམས་པའི་རྩོམ་པ་པོ་གི་རྩོམ་རིག་བརྩམས་ཆོས་དེ་མང་དུ་འཕེལ་ཡོང་ནི་རེད་ལ། དེ་ནི་རྒྱུ་མཚན་གི་ཡན་ཆད་དྲ་མན་ཆད་ས་མི་གཅིག་ས་ཟིག་བྱུང་བཏང་ནི་རེད། དེ་འཕྲོ་གི་ ག་རེ་བྱས་ནས་འགྱུར་རྩོམ་གི་གྲངས་ཚད་རེད། འགྱུར་རྩོམ་གི་གྲངས་ཚད་གི་ལ་ཀ་གི་ས་སྐྱ་བ་གི་ཡན་ཆད་བཙན་པོ་དུས་སྐབས་བ། འདི་གི་ཐོག་མར་སྲོང་བཙན་སྒམ་པོ་སྐབས་ནས་མ་གི་བཟུང་སྟེ་དང་ཆུང་སངས་རྒྱས་ཆོས་ལུགས་ཚུར་ར་བོད་ལ་ནང་འདྲེན་བྱས་པ་དེ་དང་བསྟུན་ཏེ་དང་ཆུང་ནས་རྒྱ་གར་གི་རིག་གནས་གི་ཚན་ཁག་མང་ང་ཟིག་ཚུར་ར་བོད་ལ་ནང་འདྲེན་ནི་རེད། དེ་སྐབས་བ་འུ་ཆོས་རྩོམ་རིག་ཚན་འདི་གི་རྩོམ་རིག་ར་འདི་ནི་རེད་ལ། རྒྱ་གར་རྩོམ་རིག་རྒྱ་གར་རྩོམ་རིག་དང་ཡང་ན་འདི་གི་རྒྱ་གར་རྩོམ་རིག་བརྩམས་ཆོས་མང་ང་ཟིག་ཡང་འུ་ཆོས་བོད་ལ་ཚུར་ར་ནང་འདྲེན་བྱས་ནི་རེད། ནང་འདྲེན་བྱེད་གོ་ནི་སྐབས་སུ། སྔོན་མ་བཙན་པོ་དུས་སྐབས་བ་ལོ་ཙཱ་བ་ཐམས་ཅད་ཀྱི་ཤེད་ཤུགས་མང་བོ་གང་ང་བཀོལ་བཏང་ཟེར་ན་ཆོས་ལུགས་ཚུར་ར་བོད་ལ་བསྒྱུར་རྒྱུ་གི་ཕྱོགས་བཀོལ་བ་མ་གཏོགས་རྩོམ་རིག་བརྩམས་ཆོས་ཚུར་ར་བོད་ལ་བསྒྱུར་རྒྱུ་གི་ལ་ཀ་ཤེད་ཤུགས་དེ་འདྲ་མ་བཀོལ་ནི་འདྲ་འདྲ་དེ་མོ་ཟིག་རེད། ད་བརྩམས་ཆོས་ཀྱི་གྲངས་ཚད་ལ་འདི་གི་འགྱུར་རྩོམ་གྱི་བརྩམས་ཆོས་ཀྱི་གྲངས་ཚད་ལ་བལྟས་སོང་ན། དེའི་མན་ཆད་ལ་འོང་དེ་དང་ཆུང་ད། ས་སྐྱ་བ་གི་གཞུག་འོང་དེ་དང་ཆུང་ད་འུ་ཆོས་པའི་ལོ་ཙཱ་བ་རྒན་གསུམ་བར་གསུམ་གཞོན་གསུམ་ཟེར་དེ་དང་ཆུང་ལོ་ཙཱ་བ་གྲགས་ཆེན་རབ་དང་རིམ་པ་ལ་བྱུང་ནི་རེད་ལ། དེ་རིགས་ཡོངས་རྫོགས་པོ་ཚུར་ར་འུ་ཆོས་བོད་ལ་བསྒྱུར་དགོས་ནི་སྐབས་སུ་ཆོས་ལུགས་བསྒྱུར་བ་གཙོ་བོ་ཡིན་ནོ་ཁ་ཞོར་ར་རྩོམ་རིག་བརྩམས་ཆོས་ཡང་འུ་ཆོས་མང་ང་ཚུར་ར་བོད་ལ་བསྒྱུར་བཏང་ཟིག་བསྒྱུར་བཏང་ནོ་རྒྱུ་མཚན་གི་འགྱུར་རྩོམ་གི་གྲངས་ཚད་གི་ཆ་ནས་ས་སྐྱ་བ་གི་ཡན་ཆད་ལ། ལྟོས་ས་ཆེན་དེ་འཇོག་བྱས་སོང་ན། ཉུང་ལ། ས་སྐྱ་བ་གི་མན་ཆད་ནས་ཇེ་མང་བ་སོང་ནི་རེད་ལ། དེ་དག་དེ་གཅིག་རེད། ད་མ་གཞི་གཙོ་བོ་ར་གཙོ་བོ་གི་ནང་གི་གཙོ་བོ་ད་ཆི་ཟེར་ན། བོད་གི་ས་ཆ་ནས་དར་ཡོང་ནོ་གི་རྩོམ་པ་པོས་བརྩམས་པའི་བརྩམས་ཆོས་དང་ངག་རྩོམ་འདི་གི་ཡིག་ཐོག་ནས་བརྩམས་པའི་བརྩམས་ཆོས་དང་ངག་རྩོམ་གཉིས་ཀྱི་གྲངས་ཚད་གི་ལ་ཀ་ནས་ད་ཡན་ཆད་མན་ཆད་བ་གི་མི་གཅིག་གི། རྒྱུ་མཚན་ཆི་ཟིག་ག་ཟེར་ན་ཀ་གི་ས་སྐྱ་བ་གི་ཡན་ཆད་ལ་འདི་གི་ངག་རྩོམ་མང་ལ་ཡིག་རྩོམ་ཉུང་། ད་འུ་ཆོས་ཁ་རྩ་མོ་ལ་བཤད་སོང་ལ་དེར་ལ། དེ་འཕྲོ་གི་ས་སྐྱ་བ་མན་ཆད་ལ་འོང་དེ་དང་ཆུང་ནས་ཡིག་རྩོམ་མང་ལ། ངག་རྩོམ་ཉུང་ཟེར་ས་ར་མི་འཇོག་གི་རེད་ད། ཡིག་རྩོམ་ནི་སྔར་ལས་ལྷག་པར་ལྡབ་འགྱུར་གྱི་འཕེལ་རྒྱས་དང་གོང་འཕེལ་ཆེན་པོ་བྱུང་ཇེ་མང་བ་སོང་ནི་རེད་ལ། འོ་དེ་དག་དེ་རེད། འདི་སྒྲུབ་བྱེད་ཀ་གི་བཞི་བ་མོ་རེད་གོ། དེ་དང་ན་འུ་ཆོས་དེ་རིང་གི་སློབ་ཁྲིད་ཀྱི་ནང་དོན་གཉིས་པ་གི་ནང་གི་དོན་ཚན་དང་པོ་མོ། ལེའུ་དང་པོ་ནི། གནའ་རབས་རྩོམ་རིག་ནི་གདོད་མའི་དུས་སྐབས་ནས་མ་གི་ས་སྐྱ་བ་ར་ངོས་བཟུང་ནས། འོ་ན་གདོད་མའི་དུས་སྐབས་ནས་མ་གི་འགོ་བརྩམས་ཏེ་དང་ཆུང་ས་སྐྱ་བ་གི་མཚམས་ནས་ཆི་ཟིག་ག་གཅོད་དགོས་ནི་ཡིན་ཟེར་ན་རྒྱུ་མཚན་འདི་མོ་བཞི་གི་ལ་བརྟེན་ཏེ་དང་ཆུང་ད་མཚམས་འདི་ནས་བཅད་ནི་ཡིན། དེ་ཡན་ཆད་ལ་ནར་ས་མི་འཇོག་གི། མན་ཆད་ལ་ར་ནར་ས་མི་འཇོག་གི། མཚམས་འདི་ད་མཚམས་གཅོད་རིན་ཟིག་རེད་ཟེར་དགོས་ནི་རེད་ལ། དེ་ནི་རྒྱུ་མཚན་གི་སྒྲུབ་བྱེད་འདི་མོ་ཟིག་བཀོད་ནི་ཡིན། དེ་འུ་ཆོས་འདི་གི་དེ་རིང་གི་སློབ་ཁྲིད་ཀྱི་ནང་དོན་གཉིས་པ་གི་དོན་ཚན་དང་པོ་མོ་དེ་རེད་ལ། དེ་རེད། དེ་འཕྲོ་གི་སློབ་ཁྲིད་ཀྱི་ནང་དོན་གཉིས་པ་གི་དོན་ཚན་གཉིས་པ་མོ་རེད། གཉིས་པ་མོ་ད་འུ་ཆོས་ད་ཅི་ལེའུ་དང་པོ་གོང་ནས་བཤད་དང་ཐལ། ད་ལེའུ་གཉིས་པ་བཤད་དགོས་དང་ནི་རེད་ལ། ལེའུ་གཉིས་པ་གི་མྱིང་ང་སྔ་དར་རྩོམ་རིག་ཟེར་ནི་རེད། སྔ་དར་རྩོམ་རིག་གི་འདི་ལོ་རྒྱུས་ཀྱི་དུས་ངོས་འཛིན་ཚུལ་གྱི་ཆ་ནས་ཆི་གི་ངོས་བཟུང་ནི་ཡིན་ཟེར་ན། ད་ད་ཅི་གོང་ནས་ས་སྐྱ་བ་གི་མཚམས་ནས་བཅད་བཏང་ནི་རེད། འགོ་ཡང་ས་སྐྱ་བ་གི་མཚམས་ནས་འཛིན་དགོས་ག་རེད་ལ། འོ་ད་ཡིན་དང་ན་ད་ས་སྐྱ་བ་ནས་མ་གི་བཟུང་སྟེ་དང་ཆུང་ནས་མདོ་མཁར་བ་ཚེ་རིང་དབང་རྒྱལ་གྱི་བར་ར་ངོས་བཟུང་ནི་ཡིན་ད། ད་ད་ཅི་ས་སྐྱ་བ་གི་མཚམས་ནས་ཆི་ཟིག་ག་གཅོད་དགོས་དང་། ཡང་ན་ལེའུ་གཉིས་པ་ས་སྐྱ་བ་གི་མཚམས་ནས་ཆི་ཟིག་ག་འགོ་འཛིན་དགོས་ནི་ད་ཅི་ཡང་ན་བཤད་དང་ད་བཤད་ཟིན། དེ་དང་ད་མར་འོང་དེ་དང་ཆུང་ནས་མདོ་མཁར་བ་ཞབས་དྲུང་ཚེ་རིང་དབང་རྒྱལ་གྱི་མཚམས་ནས་ཆི་ཟིག་ག་གཅོད་དགོས་དང་ནི་ཟེར་ན། དེ་ཡང་མདོ་མཁར་བ་གི་ཡན་ཆད་དྲ་མདོ་མཁར་བ་གི་མན་ཆད་ཡང་མི་གཅིག་ས་མང་ང་ཡོད་གི། ད་མི་གཅིག་ས་མང་ང་ཡོད་ནོ་འདི་ན་འུ་ཆོས་རྣམ་པ་བཞི་གི་ལ་ཀ་བཤད་ན་ཆོག་གི། གང་རེད་ཟེར་ན། གཅིག་རྩོམ་པ་པོ་གི་ཆ་ནས། གཉིས་བརྗོད་བྱའི་བསྟན་དོན་གྱི་ཆ་ནས། གསུམ་སྒྱུ་རྩལ་མཚོན་ཐབས་ཀྱི་ཆ་ནས། བཞི་བ་ལ་ཀ་གི་རྩོམ་པ་པོ་གི་བརྩམས་ཆོས་ར་འགྱུར་རྩོམ་གྱི་གྲངས་ཚད་ཀྱི་ཆ་ནས་ཡང་མི་འདྲ་བ་མང་བོ་གི། མདོ་མཁར་བ་གི་ཡན་ཆད་མན་ཆད་དུ། ད་མདོ་མཁར་བ་དེ་བོ་དེ་འུ་ཆོས་ཕལ་ཆེར་ཆ་རྒྱུས་ཡོད་ཀྱི་རེད། སློབ་འབྲིང་གི་ནང་གི་ར་མདོ་མཁར་བ་གི་བརྩམས་ཆོས་དཔེ་འཇོག་རྒྱུ་ན་མི་དབང་ཐོག་ཆོད་ལྟ་བུ་འུ་ཆོས་ཁྲིད་མྱོང་ནི་རེད་ལ། དེ་རེད། དེ་སྐབས་བ་རྩོམ་པ་པོ་གི་ལོ་རྒྱུས་ར་སོང་ཀྱི་རེད། འདི་ཕལ་ཆེར་ཁོས་གང་གི་སྐབས་ཀྱི་ཡིན་ཟེར་ན་རྒྱལ་དབང་ལྔ་བ་གི་དུས་སྐབས་རེད། རྒྱལ་དབང་ལྔ་བ་དུས་སྐབས་ཀྱི་མྱི་རེད། དེ་ལྟ་ན་འུ་ཆོས་ཁྲིད་གཞི་གི་དཔེ་ཆ་ལ་ཀ་ན་ཆི་གི་བྲིས་ཡོད་ཟེར་ན། འདི་གི་ལོ་རྒྱུས་ཀྱི་དུས་ངོས་འཛིན་ཚུལ་གི་ལ་ཀ་གི་ས་སྐྱ་བ་ནས་མ་གི་འགོ་བརྩམས་ཏེ་དང་ཆུང་ནས་རྒྱལ་དབང་ལྔ་བ་ཆེན་མོའི་བར་ངོས་བཟུང་ནི་ཡིན་ཐལ། དེ་ག་བྲིས་ཡོད། དེ་ག་བྲིས་ཡོད་དྲ་དེ་རིང་འུ་ཆོས་འདི་ནས་ངེས་པར་དུ་མདོ་མཁར་བ་ཚེ་རིང་དབང་རྒྱལ་ཟེར་དགོས་ནོ་རྒྱུ་མཚན་ཆི་ཟེར་ན། སྔོན་མ་དཔེ་ཆ་སྒྲིག་གོ་ནི་སྐབས་སུ། ཆི་གི་འདང་རྒྱབ་དང་ཐལ་ཟེར་ན། མདོ་མཁར་བ་ཚེ་རིང་དབང་རྒྱལ་དང་རྒྱལ་དབང་ལྔ་བ་ནི་དུས་མཉམ་གྱི་མི་རེད། དུས་མཉམ་གྱི་མི་ཡིན་ནོ་རྒྱུ་མཚན་གི་དུས་སྐབས་ནི་དེ་ཁེལ་ཡོད་གི། དེ་ཁེལ་ཡོད་དང་ན་འདི་གི་ཀ་གི་རྩོམ་པ་པོ་ཟེར་ན་ཆོག་གི། མཁས་པ་ཟེར་ན་ཆོག་གི། འདི་གི་མྱིང་འཛིན་ཚུལ་གི་ལ་ཀ་གི་རྒྱལ་དབང་ལྔ་བ་ཆེན་མོ་གི་མྱིང་བཟུང་བཏང་ན་ཧྲ་གི་པ། རྒྱུ་མཚན་ཆི་ཟེར་ན། རྒྱལ་དབང་ལྔ་བ་ཆེན་མོ་ཟེར་ད་ཁོ་འུ་ཆོ་བོད་ལ་མཚོན་རྒྱུ་ཡིན་ན་འདི་གི་ཆོས་ལུགས་གི་གོ་ས་གི་ལ་ཀ་ནས་ཨ་ཐུར་གི་མཐོན་པོ་རེད། དེ་རིག་གནས་གི་ལ་ཀ་གི་ར་དུས་སྐབས་དེ་མཚོན་རྒྱུ་ཡིན་ན་བྱས་རྗེས་གི་ནང་གི་བྱས་རྗེས་འཇོག་མཁན་གཙོ་བོ། བྱས་རྗེས་རླབས་ཆེན་འཇོག་མཁན་གྱི་མི་སྣ་ཟིག་དང་ནི་ལ། དེ་ནི་རྒྱུ་མཚན་གི་བོད་མི་ཐམས་ཅད་ཀྱི་སེམས་ན་འདི་གི་གོ་གནས་ཆེན་པོ་ཡོད་ཀྱི་ཡོད་གི། ཡོད་ནི་རྒྱུ་མཚན་གི་ད་མྱིང་འདོགས་སྟངས་གི་མཚན་འཛིན་སྟངས་གི་ལ་ཀ་གི་ར་རྒྱལ་དབང་ལྔ་བ་ཆེན་མོ་ནས་མཚན་བཟུང་ནི་ཡིན། དེ་ཟིག་ནས་བཟུང་ནི་ཡིན། འོར་གི་གཞི་འཛིན་ས་བོ་གང་རེད་ཟེར་ན་མདོ་མཁར་བ་ཡིན་ནི་རེད། མདོ་མཁར་བ་གི་བརྩམས་ཆོས་ར་གང་རེད་ཟེར་ན། མི་དབང་རྟོགས་བརྗོད་དང་། འདི་གི་གཞོན་ནུ་ཟླ་མེད། རེད་ལ། འོ་འདི་ལྟ་བུ་གཙོ་བོའི་དེ་དང་ཆུང་ད་འདིའི་ཚབ་ནས་གཞི་འཛིན་བྱེད་གོ། རྩོམ་པ་པོ་གི་ཆ་ནས་སོང་ན་མདོ་མཁར་བ་དང་། བརྩམས་ཆོས་ཀྱི་ཆ་ནས་བཤད་སོང་ན་མི་དབང་རྟོགས་བརྗོད་དང་། བརྗོད་འདོད་ད་མེད་གི་གཏམ་རྒྱུད་ཡིན་ཐལ། འོ་འདི་དག་འདི་གཞི་བྱས་ནས་ད་མཚམས་འདི་ནས་བཅད་ནི་རེད། རེད་དྲ་འོར་གི་འུ་ཆོས་དེ་རིང་འདི་ནས་འདི་གི་མདོ་མཁར་བ་ཟིག་བཤད་དགོས་ནོ་རྒྱུ་མཚན་ཆི་ཟིག་ཟེར་ན། ད་འོར་གི་སློབ་ཁྲིད་གོ་ནོ་གོ་སྐབས་ནས་ཞིབ་ཏུ་འདང་རྒྱག་ཡོང་ན། གཞི་འཛིན་ས་མདོ་མཁར་བ་རེད། གཞི་འཛིན་ས་གི་བརྩམས་ཆོས་ཡང་མདོ་མཁར་བ་གི་བརྩམས་ཆོས་རེད། དེ་ནི་རྒྱུ་མཚན་གི་སུ་གཞི་བཟུང་ན་ངེས་པར་དུ་དེའི་གི་མྱིང་ཟིག་བཟུང་བཏང་ན་མི་ཡེ་རྒྱུ་མེད་གི་བསམ་བསྡད་དང་ཆུང་ནས། སྔོན་མ་གི་དེ་བཅོས་བསྒྱུར་ཉུང་ངུ་ཟིག་བསྡད་དང་ཆུང་ནས། ད་ཆི་ཟེར་ནི་རེད་ཟེར་ན། ས་སྐྱ་བ་ནི་མ་གི་བཟུང་བསྡད་དང་ཆུང་ནས། མདོ་མཁར་བ་ཚེ་རིང་དབང་རྒྱལ་གྱི་བར་ངོས་བཟུང་ནི་ཡིན་ཟེར་ནི་རེད་ལ། འོ་དེ་འདང་རྒྱག་སྟངས་དེ་མོ་ཟིག་ཡིན་ཐལ་གོ། དེ་རེད། དེ་འཕྲོ་གི་ད་ག་རེ་བྱས་ནས། འདི་གི་མདོ་མཁར་བ་ཚེ་རིང་དབང་རྒྱལ་གྱི་བར་མཚམས་དེ་ནས་གཅོད་དགོས་ནོ་རྒྱུ་མཚན་ཆི་ཟིག་ཟེར་ན། རྩོམ་པ་པོ་གི་ཆ་ནས་ཡང་སྔ་མ་ར་ཕྱི་མ་གཉིས་ཀ་མི་གཅིག་གི། མདོ་མཁར་བ་ཚེ་རིང་དབང་རྒྱལ་གྱི་ཡན་ཆད་ལྟར་ཚང་མདོ་མཁར་བ་ཚེ་རིང་དབང་རྒྱལ་གྱི་མན་ཆད་མི་གཅིག་གི། ད་ཅི་སྔ་ན་བཤད་ཟིན་པ་བཞིན་དུ་ས་སྐྱ་བ་ནི་མ་གི་བཟུང་སྟེ་དང་ཆུང་མདོ་མཁར་བ་ཚེ་རིང་དབང་རྒྱལ་གྱི་བར་གྱི་རྩོམ་པ་པོ་ཕལ་ཆེ་བ་ནི་ཆི་ཟིག་ཟེར་དགོས་ཐལ། རབ་བྱུང་བའམ་འཇིག་རྟེན་ཆོས་པ་དག་དག་མར་གོ། ཆོས་ལུགས་པ་དག་དག་རེད་ཟེར་གོ་ནི་ཡིན་ཐལ། འོ་དེ་དག་དེ་རེད། དེ་དང་ད་མདོ་མཁར་བ་སྐར་མ་གི་བཟུང་སྟེ་དང་ཆུང་ནས་མདོ་མཁར་བ་གཙོ་བོའི་དེ་དང་ཆུང་འཇིག་རྟེན་ཁྱིམ་པ་གི་ནང་གི་ར་རྩོམ་རིག་བརྩམས་ཆོས་སྤེལ་མཁན་གྱི་རྩོམ་པ་པོ་ཡང་ན་རིག་གནས་པ་མང་བོ་བྱུང་དང་ཟིག་འདི་ཡན་ཆད་ན། འདི་གི་རིག་གནས་པ་ཟེར་ན་ཆོག་གི། རྩོམ་པ་པོ་ཟེར་ན་ཆོག་གི། ད་ཕལ་ཆེ་བ་ཟིག་འདི་ཆོས་པ་དག་དག་རེད། རེད་དྲ་འོར་གི་མདོ་མཁར་བ་སྐར་མ་གི་བཟུང་སྟེ་དང་ཆུང་མདོ་མཁར་བ་གཙོ་བོའི་དེ་དང་ཆུང་ད་མན་ཆད་ལ་བར་ཐག་གོ་འུ་ཆོས་མང་ང་ཟིག་རིག་ཐུབ་ནི་རེད། དཔེ་འཇོག་རྒྱུ་ན་འདི་གི་ཤེལ་དཀར་གླིང་བ་མི་འགྱུར་ལྷུན་གྲུབ། དེ་འཕྲོ་གི་འོར་གི་རྡོ་རིང་པཎ་ཌི་ཏ། བྱ་ཁྲིད་གཏམ་རྒྱུད་ཀྱི་རྩོམ་པ་པོ་འདི་ཡིན་ཐལ། དེར་ཡོངས་རྫོགས་གོ་གི་ཁི་གེ་རབ་བྱུང་བ་རེད་ཟེར་ན་རབ་བྱུང་བ་མ་རེད། འཇིག་རྟེན་ཁྱིམ་པ་རེད། འཇིག་རྟེན་ཁྱིམ་པ་རེད། དེ་ནས་ཡིན་དུས་རྒྱུ་མཚན་གི་འཇིག་རྟེན་ཁྱིམ་པ་གི་རྒྱབ་ནས་ཡང་རིག་གནས་པ་ཡོན་ཏན་པ་རྩོམ་པ་པོ་མང་བོ་བྱུང་དང་ཟིག་དེ་དག་ན་རྩོམ་པ་པོ་གི་ཆ་ནས་མདོ་མཁར་བ་གི་ཡན་ཆད་དྲ་མདོ་མཁར་བ་གི་མན་ཆད་མི་གཅིག་ས་བྱུང་དང་ནི་རེད་ལ། དེ་ནི་རྒྱུ་མཚན་གི་མཚམས་འདི་ནས་ཅིག་གཅོད་དགོས་གི་བསམ་གྱི་དེ་མོ་ཟིག་རེད། དེ་སྒྲུབ་བྱེད་དང་པོ་རེད། དེ་འཕྲོ་གི་ག་རེ་བྱས་ནས། སྒྲུབ་བྱེད་གཉིས་པ་མོ་རེད་གོ། སྒྲུབ་བྱེད་གཉིས་པ་མོ་བརྗོད་བྱའི་བསྟན་དོན་གྱི་ཆ་ནས་སྔ་ཕྱི་གཉིས་ཀ་འདྲ་ནི་མ་རེད། ད་མདོ་མཁར་བ་གི་ཡན་ཆད་དང་མདོ་མཁར་བ་གི་མན་ཆད་གཅིག་ནི་མ་རེད། ད་འདི་ད་གཙོ་བོ་ནང་གི་གཙོ་བོ་ཟིག་རེད། བརྗོད་བྱའི་བསྟན་དོན་གྱི་ཆ་ནས་མི་གཅིག་ནོ་རྒྱུ་མཚན་ཆི་ཟིག་ཟེར་ན། ད་ཅི་སྔོན་མ་གི་ས་སྐྱ་བ་སྐར་མ་མ་གི་བཟུང་སྟེ་དང་ཆུང་མདོ་མཁར་བ་ཚེ་རིང་དབང་རྒྱལ་གྱི་བར་གི་རྩོམ་རིག་བརྩམས་ཆོས་ཕལ་ཆེ་བ་ཟིག་གི་བརྗོད་བྱ་ནི་ཅི་ཡིན་ཟེར་དང་ཐལ། ཆོས་ལུགས་ཡིན་ཟེར་ནི་ཡིན་ཐལ། འོ་དེ་དག་དེར་ཆོས་ལུགས་ཡིན་ད་ཟེར་ན་རེད་མོ། ཆོས་ལུགས་ཡིན་ཟེར་ན་དྲ་འོར་གི་མདོ་མཁར་བ་སྐུ་བ་ཐོན་ཏེ་དང་ཆུང་ད་འགྱུར་ལྡོག་ཆེན་པོ་བྱུང་དང་ནི་རེད། འགྱུར་ལྡོག་ཆེན་པོ་བྱུང་གི་འཇུག་མཁན་སྐོར་མ་གཞི་གཙོ་བོ་བྱས་རྗེས་གང་ཡོད་གི་ཟེར་ན་མདོ་མཁར་བ་ཁོ་རང་ཉིད་ལ་ཡོད་གི། མདོ་མཁར་བ་གི་མི་དབང་རྟོགས་བརྗོད་དང་འདི་གི་གཞོན་ནུ་དམ་པའི་གི་གཏམ་རྒྱུད་བརྩམས་ནི་རེད་ལ། དེ་བརྩམས་པ་ལ་བརྟེན་ཏེ་དང་ཆུང་དེའི་ཕྱི་གཞུག་གི་རྩོམ་པ་པོ་མང་ང་ཟིག་གི་གཉིས་ཁ་རྒྱུ་ཧྲིལ་གོ་ལ་ག་གི་རེད། བརྗོད་བྱ་གང་བབ་དང་ཐལ་ཟེར་ན། ཆོས་ལུགས་མཚོན་པ་ལས་ལྡོག་སྟེ་སྤྱི་ཚོགས་འཚོ་བ་མཚོན་པ་ལ་ག་བབ་དང་། ཞིག་ཁོ་རེ། དེ་དང་ན་ད་འུ་ཆོས་འདི་ཁན་འདང་ཟིག་རྒྱོབ་དྲ་ར་འུ་ཆོས་བོད་ཀྱི་སྤྱིར་གི་རྩོམ་རིག་བརྩམས་ཆོས་ཀྱི་བརྗོད་བྱ་འདི་དག་འདི་འགྱུར་ལྡོག་རིམ་པ་གསུམ་བྱུང་དང་ཟིག་སྔ་ཕྱི། སྔ་མ་ས་སྐྱ་བོ་གི་ཡན་ཆད་ལ་རྩོམ་རིག་བརྩམས་ཆོས་ཆི་གི་བརྗོད་བྱ་འདི་གང་འཇོག་གི་ད་གི་སྤྱི་ཚོགས་འཚོ་བ་འཇོག་གི་ད་ནི་ལ། དེ་གི་ས་སྐྱ་བ་ནི་མ་གི་མདོ་མཁར་བ་བར་འདི་དག་འདི་རྩོམ་རིག་བརྩམས་ཆོས་ཕལ་ཆེ་བ་ཟིག་གི་བརྗོད་བྱ་ནི་གང་ཕྱོགས་འཇོག་གི་ད་གི་ཟེར་ན། ཆོས་ལུགས་འཇོག་གི་ད་ནི་ལ། དེ་མན་ཆད་ལ་འོ་ན་མདོ་མཁར་བ་ཀ་ནི་མ་གི་བཟུང་སྟེ་དང་ཆུང་ཡང་བརྗོད་བྱ་དེ་ལ་འགྱུར་ལྡོག་བྱུང་སྟེ་དང་ཆུང་ཆེ་དང་ཐལ། ཕྱི་ཁོ་རེ་ནས། སྤྱི་ཚོགས་འཚོ་བ་མཚོན་རྒྱུ་ལ་ཀ་བབ་དང་ནི་ལ། དེ་ནི་རྒྱུ་མཚན་གི་བོད་ཀྱི་རྩོམ་རིག་བརྩམས་ཆོས་ཀྱི་བརྗོད་བྱ་གི་འཕེལ་འགྱུར་གི་ལ་ཀ་གི་དེ་གི་གོ་རིམ་གསུམ་བྱུང་ནོ་དེ་ཡང་འུ་ཆོས་དམིགས་བསལ་ནས་ཤེས་ཐུབ་གི་མོ། འདི་ཁའི་ངོ་སྤྲོད་ལ་འོང་ན་ཤེས་ཐུབ་ག་སྤྱི་གཞུང་ནས་བཤད་ལ་འོང་ན་དེ་དག་དེར་གོ། ད་མདོ་མཁར་བ་གི་མན་ཆད་ན་མ་གི་བཟུང་སྟེ་དང་ཆུང་ད་ཀ་གི་རྩོམ་པ་པོ་ཕལ་ཆེ་བ་ཟིག་གི་གཉིས་ཁ་རྒྱུ་ཕྱོགས་ཟིག་ན་ཆོག་གི། ཁི་གི་རྩོམ་རིག་གི་ཁ་གཏད་ཕྱོགས་ད་བར་འུ་ཆོས་སྐད་ཆ་ཟིག་གསར་བ་ཟིག་རྩོམ་རིག་གི་ཁ་གཏད་ཕྱོགས་ཟིག་གི་ད་ནི་ཡིན་ཐལ། ཁ་གཏད་ཕྱོགས་གང་དང་ད་ཟེར་ན་སྤྱི་ཚོགས་འཚོ་བ་མཚོན་པ་དེ་དག་དེ་ལ་ཀ་བབ་དང་ནི་རེད། དེ་དང་ན་འདི་ཁན་དང་རྒྱབ་སོང་བར་ད་ཀོ་འུ་ཆོས་འདི་གི་བོད་ནས་ལོ་རབས་80་བ་སྐབས་ན་མ་གི་བཟུང་སྟེ་དང་ཆུང་འུ་ཆོས་བོད་ནས་རྩོམ་རིག་གསར་བ་དར་ནི་རེད་ལ། ད་རྩོམ་རིག་གསར་བ་ད་ཀོ་བརྗོད་བྱ་ངེས་པར་དུ་སྤྱི་ཚོགས་འཚོ་བ་དངོས་མཚོན་གི་ད་གི། མཚོན་གི་ད་གི། དེ་ནི་རྒྱུ་མཚན་གི་ལོ་རབས་80་བ་སྐབས་བོད་ནས་སྤྱི་ཚོགས་རྩོམ་འདི་གི་རྩོམ་རིག་གསར་བ་དར་བ་དང་ཡང་ན་རྩོམ་རིག་གསར་བ་གི་བརྗོད་བྱ་དེ་སྤྱི་ཚོགས་འཚོ་བ་མཚོན་གྱི་ཡིན་པ་དེ་དག་དེ་ར་རྨང་གཞི་ནི་སྔ་མོ་ཟིག་ན་མ་གི་བཏང་ཡོད་གི། སུས་བཏང་ཡོད་གི་ཟེར་ན་མདོ་མཁར་བ་སྐབས་ཟིག་ན་མ་གི་བཏང་ཡོད་གི། བཏང་ཡོད་དང་ནི་རེད་ལ། སྤྱི་ཚོགས་འཚོ་བ་མཚོན་གོ་ནོ་རེད་མོ། དེ་སྐབས་དེ་ཟིག་མ་གི། དེ་ར་ངེས་པར་དུ་ཅིག་གླེང་དགོས་གི་འདང་རྒྱག་དགོས་ཀྱི་ལྟ་བུ་དེ་མོ་ཟིག་རེད་བསམ་གྱི་དེ་མོ་ཟིག་རེད། དེ་ཀ་གི་འུ་ཆོས་འདི་གི་མདོ་མཁར་བ་ཚངས་དབྱངས་དབང་རྒྱལ་གི་སྐབས་ནས་མཚམས་གཅོད་དགོས་ནོ་གི་སྒྲུབ་བྱེད་དང་ཡང་ན་རྒྱུ་མཚན་གཉིས་པ་མོ་ཡིན་དང་ནི་རེད་ལ། འོ་དེ་རེད། དེ་འཕྲོ་གི་ད་གསུམ་པ་མོ་རེད། གསུམ་པ་མོ་གི་ཆ་ནས་བཤད་ལ་འོང་ན་སྒྱུ་རྩལ་མཚོན་ཐབས་ཀྱི་ཆ་ནས་སྔ་ཕྱི་མི་འདྲ་གི། ད་འདི་སྔ་ཕྱི་མི་འདྲ་བ་འདི་འུ་ཆོས་སྔ་མ་བཤད་གོ་ནོ་ལེའུ་དང་པོ་གི་བར་མཚམས་ཤོད་ཕྱོགས་གི་དེ་མོ་གི་འདི་གི་སྒྱུ་རྩལ་མཚོན་ཐབས་ཀྱི་ལ་ཀ་གི་དཔེ་འཇོག་རྒྱུ་ན་མེ་ལོང་མ་ཤུགས་རྐྱེན་ཐེབས་ཏེ་དང་ཆུང་ད་རྒྱ་གར་རྩོམ་རིག་ལ་སློབ་སྦྱོང་བྱེད་པའམ་ཡང་ན་མེ་ལོང་མའི་ལུགས་ལྟར་རྩོམ་པའི་སྙན་ངག་དང་བརྩམས་ཆོས་སྤེལ་བ་དེ་མོ་གི་ཅིག་འགྱུར་ལྡོག་མངོན་གསལ་ཅན་ཨེ་རེད་ཟེར་ན་མངོན་གསལ་ཅན་མ་རེད་དྲ། འདི་གི་འགྱུར་ལྡོག་ཉུང་ངུ་ཙམ་ཟིག་བྱུང་ཟིག་འགྱུར་ལྡོག་ཉུང་ངུ་ཙམ་ཟིག་བྱུང་ནོ་འདི་དག་འདི་གི་ཕྱི་ཕྱོགས་ཀྱི་རྩོམ་རིག་གསར་བ་ལ་ཤུགས་རྐྱེན་ངེས་ཅན་ཟིག་ཐེབས་གི། ད་ངེས་པར་དུ་དེ་ནི་རྒྱུ་མཚན་གི་འདི་ནས་ངེས་པར་དུ་སྒྲུབ་བྱེད་ཟིག་ག་བཀོད་ལས་དེ་ར་གླེང་དགོས་གི་གླེང་རིན་ཡོད་པ་རེད་བསམ་གྱི་དེ་མོ་ཟིག་རེད། ད་འདི་གི་སྒྱུ་རྩལ་མཚོན་ཐབས་ཀྱི་ཆ་ནས་མི་འདྲ་ནོ་གང་རེད་ཟེར་ན། འུ་ཆོས་སྔོན་མ་གི་སྔོན་བྱོན་མཁས་དབང་རིམ་བྱོན་གི་རྩོམ་རིག་ག་ཅི་དེ་རེད་ད། འུ་ཆོས་མེ་ལོང་མའི་ལུགས་ལྟར་བརྩམས་པའི་སྙན་ངག་འུ་ཆོས་རྒྱུན་ལྡན་གི་འབོད་གི་ད་ནོ་གི་ཆི་ཟེར་ནི་རེད། སྲོལ་རྒྱུན་སྙན་ངག་ཟེར་ནི་རེད་ལ། སྲོལ་རྒྱུན་སྙན་ངག་ཟེར་གོ་དོན་ནོ་དེ་གོ་དེ་རེད། དེའི་ནང་གི་སྒྱུ་རྩལ་མཚོན་ཐབས་ཀྱི་ལ་ཀ་གི་དེ་རེད་ར། མེ་ལོང་མ་ཚུར་ར་བོད་ལ་དར་ནོ་གི་གཞུག་ན་མ་གི། ཀ་གི་ས་སྐྱ་བ་གི་ཚུན་ཆད་གི་གཞུག་གི་མྱི་རྩོམ་པ་པོ་མང་ང་ཟིག་གི་ད། རྩོམ་རིག་བརྩམས་ཆོས་སྤེལ་གོ་ནི་སྐབས་སུ་མེ་ལོང་མ་གི་དངོས་བསྟན་གི་རྒྱན་དང་ཡང་ན་རྒྱན་དེ་རིགས་རེད་གོ། རྒྱན་དེ་རིགས་ཡོངས་རྫོགས་གོ་བརྩམས་ཆོས་ནང་ཇི་མ་ཇི་བཞིན་གི་བཀོད་གི་འདུག་ནི་ཡིན་ད། དེ་ནི་རྒྱུ་མཚན་གི་འུ་ཆོས་དཔེ་ཆ་མང་ང་ཟིག་ག་སྟེ་བརྩམས་ཆོས་མང་ང་ཟིག་ག་སྟེ་ར་རྩོམ་པ་པོ་ལ་ལ་ཟིག་གི་ནང་གི་ཤོ་ལོ་ཀ་གཅིག་རེད་ད་གོ། འོ་འདི་བསྡུས་པའི་གཟུགས་ཅན་རེད། འདི་མ་བསྡུས་པའི་གཟུགས་ཅན་རེད། ཡང་ན་འདི་བསྡུས་བརྗོད་ཀྱི་རྒྱན་རེད། ཡང་ན་འདི་སྦྱར་བའི་དཔེ་རེད་ཟེར་དེ་དང་ཆུང་ཟིག་ར་དེ་རྒྱན་ཁེར་རེ་ཁེར་ངོས་འཛིན་ཐུབ་གི། དེ་མོ་གི་བརྩམས་ཆོས་རེ་ཡོད་ཀ། འོ་དེ་ད་གང་ནས་བྱུང་བཏང་ད་ཟེར་ན་སྐབས་དེ་དག་གི་རྩོམ་པ་པོ་ཐམས་ཅད་ཀྱིས་སྙན་ངག་མེ་ལོང་མ་སྦྱང་གོ་ནོ་གོ་རིམ་གི་ཁྲོད་ནས་ད་སྦྱང་བ་དང་དེ་འཕྲོ་གི་གསར་རྩོམ་གི་གོ་རིམ་གི་ཁྲོད་ནས་ཆི་ཡེད་གི་ཟེར་ན་ད་ཐད་ཀར་གི། མེ་ལོང་མ་གི་རྒྱན་དེ་དག་ཏུ་ཇི་མ་ཇི་བཞིན་གི་བརྩམས་ཆོས་ནང་ལའང་བཀོད་བཏང་ཟིག་དེ་ད་གི་མདོ་མཁར་བ་གི་ཡན་ཆད་ར་ས་སྐྱ་བ་གི་བར་འདི་དག་འདི་གི་རྩོམ་པ་པོ་ཕལ་ཆེ་བ་ཟིག་གི་རྩོམ་གི་འབྲི་སྟངས་དེ་ནས་བྱུང་བཏང་ད། འོ་ན་མདོ་མཁར་བ་སྐབས་ན་མ་གི་མི་གཅིག་ནོ་ཆི་གེ་བྱུང་བཏང་ནི་ཟེར་ན་ད་མདོ་མཁར་བ་གི་མན་ཆད་གི་རྩོམ་པ་པོ་ཕལ་ཆེ་བ་ཟིག་གི་དེ་ར་ད་རྩོམ་པ་པོ་ཕལ་ཆེ་བ་ཟིག་གི་བསམ་གཟས་དེ་དང་ཆུང་ངུ་ནི་ར་དགེ་རྒན་ཞིག་གམ་ཡང་ན་བླ་མ་ཞིག་གིས་འདི་གི་སློབ་མ་ཐམས་ཅད་ལ་མེ་ལོང་མ་ཚིག་རྒྱན་རིག་པའི་གཞུང་མེ་ལོང་མ་འདི་དག་འདི་སློབ་ཁྲིད་ཡེད་རྒྱུ་གི་ཆེད་དུ་དཔེ་བརྗོད་རེ་ར་དེ་ཁ་བཞག་ཡོང་ནི་མིན་ནི་ཟིག་རེད་ད་གོ། རྩོམ་རིག་བརྩམས་ཆོས་ཕལ་ཆེ་བ་ཟིག་གི་ནང་གི་རྒྱན་དེ་འདྲ་ངོས་འཛིན་ཐུབ་ནི་མ་རེད། འདི་རྒྱན་གང་ང་གཏོགས་གི་ཟེར་ན། བསྡུས་པའི་གཟུགས་ཅན་རེད། མ་བསྡུས་པའི་གཟུགས་ཅན་རེད། ཡང་ན་རབ་རྟོག་གི་རྒྱན་རེད། འདི་སེམས་ལྡན་རབ་རྟོག་རེད། འདི་སེམས་མེད་རབ་རྟོག་རེད་ཟེར་དེ་དང་ཆུང་ངོས་དེ་འདྲ་འཛིན་མི་ཐུབ་གི། སྔོན་མ་གི་དེ་བལྟས་ན་ངོས་འཛིན་མི་ཐུབ་གི། ངོས་འཛིན་མི་ཐུབ་ནོ་རྒྱུ་རྐྱེན་ད་གང་ནས་བྱུང་བཏང་ཐལ་ཟེར་ན་འུ་ཆོས་མེ་ལོང་མ་གི་ནང་ན་གཞུག་ན་འདི་གི་ག་ཟིག་ཐ། རྩ་བ་གི་ནང་ན། ཡོངས་རྒྱུའི་ཤིས་བརྗོད་རབ་སྤེལ་དང་དགོངས་པ་ཅན་ཏེ་35འོ། དོན་རྒྱན་35ཡིན་ད། རེད་ལ་དེ་ན་ཡོངས་རྒྱུའི་ཤིས་བརྗོད་རབ་སྤེལ་དང་དགོངས་པ་ཅན་ཏེ་35འོ་ཟེར་ནོ་གི་རབ་སྤེལ་ཟེར་གོ་ནོ་རྒྱན་དེ་དག་དེ་གོ་བ་ལེན་སྟངས་གི་ལ་ཀ་གི་སྔ་ཕྱི་གཉིས་ཀ་མ་གཅིག་ཐལ། སྔོན་མ་ད་འུ་ཆོས་འདི་ནས་རྩིས་རིག་གི་ནང་གི་སྤྱི་འགྲོས་ལེན་ཚུལ་ར་ལེན་ལེན་དེ་དང་ཆུང་ངུ་ནས་ར་མེ་ལོང་མ་གི་རྒྱན་དེ་དག་དེ་ཇི་མ་ཇི་བཞིན་གི་གསར་རྩོམ་སྐབས་བ་དེ་ཁ་འགྲིག་གི་ད་ནི་རེད་ལ། དེ་ལས་ཐོད་བརྒལ་བྱེད་མི་ཐུབ་མེད་ཀ་གསར་གཏོད་ཡེད་ཐུབ་མེད་སོང་ནི་རེད་ལ། ཐད་ཀར་གི་ཚུར་ར་བླངས་བཏང་ནི་རེད། མདོ་མཁར་བ་མན་ཆད་ན་འོ་དེ་དང་ཆུང་ངུ་ཙི་གེ་ཟིག་འགྱུར་ལྡོག་ཉུང་ཤས་བྱུང་བཏང་ཟིག་ད་ལྟ་གང་ནས་བྱུང་བཏང་ཟིག་ཟེར་ན་རབ་སྤེལ་གྱི་རྒྱན་ཞེས་པ་དེ་དག་དེ་ལ་གོ་བ་གཏིང་ཟབ་བཟོ་སོང་ཟིག་ད་འུ་ཆོས་སློབ་འབྲིང་ནང་གི་ར་འདི་གི་སློབ་ཁྲིད་སྐབས་ནས་གསལ་བོ་ལ་བཤད་ཡོད་ཀྱི་བསམ་གི། ཆི་ཟིག་ག་ཟེར་ན། རབ་སྤེལ་གྱི་རྒྱན་གྱི་ནང་གི་ད་སྔ་ན་དོན་རྒྱན་35ཡོངས་རྫོགས་བཤད་ནོ་གི་ཞིག་གི་ད་འོ་དོན་རྒྱན་35འདི་མོ་ཟིག་རེད། རེད་དྲ་རང་རང་གི་གསར་རྩོམ་གྱི་སྐབས་ནས་སྤེལ་མ་ལས་བྲིས་ན་རྒྱན་གཅིག་གཅིག་འདྲེས་གི་ཞིག་བྲིས་ན་ཆོག་པ་ཟེར་གོ་ནི་རེད། ངེས་པར་དུ་འདི་གི་ག་ཅི་ནས། བསྡུས་པའི་གཟུགས་ཅན་ན་བསྡུས་པའི་གཟུགས་ཅན། མ་བསྡུས་པའི་གཟུགས་ཅན་ན་མ་བསྡུས་པའི་གཟུགས་ཅན། སེམས་ལྡན་རབ་རྟོག་ན་སེམས་ལྡན་རབ་རྟོག་སེམས་མེད་རབ་རྟོག་ན་སེམས་མེད་རབ་རྟོག་ཟེར་དེ་དང་ཆུང་ཐད་ཀར་གི་དེ་ཁ་འབྲི་མི་དགོས་ཟེར་གོ་ནི་རེད། རབ་སྤེལ་གི་རྒྱན་གི་ནང་ན། རྒྱན་རྒྱན་འདྲེས་ཀྱི་ན་ཆོག་པ་ཟེར་གོ་ནི་རེད། ད་མདོ་མཁར་བ་གི་གཞུག་ག་དེ་རེད། ད་མདོ་མཁར་བ་སྐབས་ན་མི་གི་ཅིག་མན་ཆད་གི་མཁས་པ་མང་བ་ཟིག་གི་འདི་གི་བརྩམས་ཆོས་དེ་རེད། ད་འདི་རྒྱན་གང་ང་གཏོགས་གི་ཟེར་ན། མེ་ལོང་མའི་ལུགས་ལྟར་བརྩམས་པ་རེད་ཟེར་ན་རེད་དྲ་རེད། རྒྱན་གང་ང་གཏོགས་གི་ཟེར་ན་རྒྱན་ངོས་འཛིན་དཀའ་ནི་རེད། ངོས་འཛིན་དཀའ་ནོ་ད་ཆི་ཟེར་ཟེར་ན་རབ་སྤེལ་གི་རྒྱན་ཟེར་གོ་ནོ་དེ་གོ་བ་གཏིང་ཟབ་ཟིག་ལོངས་དེ་དང་ཆུང་ནས་སྔོན་མ་གི་རྒྱན་ཐམས་ཅད་ཇི་མ་ཇི་བཞིན་དུ་སྤྱི་འགྲོས་ཚུར་སྤྱི་འགྲོས་ལྟར་ནང་མ་དྲངས་ནི་རེད། བསྲེས་མ་ལས་བྲིས་བཏང་ཟེར། དེ་ཡིན་ནོ་རྒྱུ་མཚན་གི་སྒྱུ་རྩལ་མཚོན་ཐབས་ཀྱི་ཆ་ནས་འདི་ནས་མི་འདྲ་བ་ཟིག་འདི་མི་གཅིག་ནི་ཟིག་བྱུང་བཏང་ནི་རེད། མི་གཅིག་ནི་ཟིག་བྱུང་བཏང་ནོ་འདི་གོ་འདི་ད་ཅི་གོང་ནས་བཤད་གོ་ནོ་གི་ད་ཅི་གོང་མ་གི་དེ་མོ་གི་ཅིག་ཁྱད་ཆོས་ཟེར་ན་ཆོག་གི་ཁྱད་པར་ཟེར་ན་ཆོག་གི་དེ་མོ་མངོན་གསལ་ཅན་ཟིག་མ་རེད། འདི་ན་ཁྱད་པར་ཉུང་ཤས་ཟིག་གི་འདི་ངེས་པར་དུ་བཤད་དགོས་གི། བཤད་དགོས་ནོ་རྒྱུ་མཚན་ཆི་ཟེར་ན་ད་བར་གི་འུ་ཆོས་རྩོམ་རིག་གསར་བ་མཚོན་རྒྱུ་ཡིན་ན། རྩོམ་རིག་གསར་བ་ནང་ན་མཚམས་མཚམས་མ་འདི་གི་སྒྱུ་རྩལ་མཚོན་ཐབས་ཀྱི་ཆ་ནས་མེ་ལོང་མ་གི་ནང་གི་རྒྱན་བཀོད་སྟངས་འགའ་རེ་ཚུར་ལེན་གི་ཡོད་ནི་རེད་ཟེར་ན་ལེན་གི་ཡོད་ནི་རེད། ལེན་གི་ཡོད་ནི་རེད། འདི་རྒྱན་གང་ང་གཏོགས་གི་འདི་ཆི་གི་རྒྱན་རེད་ཟེར་ན་ངོས་འཛིན་ཐུབ་ནི་མ་རེད། དེ་ད་ཅི་གོང་མ་དེ་དང་ཆུང་འདྲེས་མ་ལས་འབྲི་གི་ད་ནི་རེད། དེ་ཡིན་ནོ་རྒྱུ་མཚན་གི་འདི་ངེས་པར་དུ་ཅིག་བཤད་དགོས་གི་གླེང་རིན་ཡོད་པ་ཟིག་རེད་བསམ་གྱི་དེ་མོ་ཟིག་རེད། དེ་འཕྲོ་གི་ད་མདོ་མཁར་བ་ཚེ་རིང་དབང་རྒྱལ་གྱི་བར་སྐབས་འདི་ནས་མཚམས་གཅོད་དགོས་ནོ་གི་སྒྲུབ་བྱེད་བཞི་བ་མོ་རེད་ལ། གསུམ་པ་མོ་ད་ཅི་གོང་ནས་བཤད་བཏང་ནི་རེད་མོ། སྒྲུབ་བྱེད་བཞི་བ་མོ་རེད། སྒྲུབ་བྱེད་བཞི་བ་མོ་འདི་གོ་འདི་རྩོམ་པ་པོ་གི་བརྩམས་ཆོས་ར་འགྱུར་རྩོམ་གི་གྲངས་ཚད་གི་ཆ་ནས་མི་འདྲ་གི། མདོ་མཁར་བ་ཚེ་རིང་དབང་རྒྱལ་གི་ཡན་ཆད་ལ། འདི་གི་རྩོམ་པ་པོའི་བརྩམས་ཆོས་ཟེར་གོ་ནི་རེད་གོ། རྩོམ་པ་པོའི་བརྩམས་ཆོས་ད་འདི་ནས་ར་ལྟོས་ས་ལྟོས་འཇོག་གི་ཆ་ནི་རེད། ས་སྐྱ་བ་ཀརྨ་གིས་བཟུང་སྟེ་དང་ཆུང་རྩོམ་པ་པོའི་བརྩམས་ཆོས་འདི་གོ་འདི་མང་ང་ལས་བྱུང་ནི་རེད། དེ་མན་ཆད་ལ་འོང་སྟེ་དང་ཆུང་མདོ་མཁར་བ་ཚེ་རིང་དབང་རྒྱལ་གི་སྐབས་ན་མི་གིས་བཟུང་སྟེ་དང་ཆུང་ལྷག་པར་དུ་མང་བོ་བྱེད་དང་ལྷག་པར་དུ་ཇེ་མང་སོང་ཡོང་ཟིག་ད་འདི་དག་འདི་སྒྲུབ་བྱེད་ངོ་མ་ཟིག་བཀོད་ས་འཇོག་གི་ཟེར་ན་མི་འཇོག་གི། སྒྲུབ་བྱེད་ཕལ་བ་ཟིག་བཀོད་ན་ཆོག་གི། སྒྲུབ་བྱེད་གཙོ་བོ་མོ་གང་ན་ཡོད་ཟེར་ན་འགྱུར་རྩོམ་གི་གྲངས་ཚད་དེ། འགྱུར་རྩོམ་གི་གྲངས་ཚད། ས་སྐྱ་བ་ཀརྨ་གིས་བཟུང་སྟེ་དང་ཆུང་ནས་འུ་ཆོ་བོད་ལ་ད་ལོ་ཆེན་ལོ་ཆུང་ཟིག་དེ་དང་ཆུང་ནས་ར་འདི་གི་ལོ་ཙཱ་བ་གྲགས་ཆེན་མང་བོ་བྱུང་ནི་རེད་ལ། རྒྱ་གར་གི་རྩོམ་རིག་བརྩམས་ཆོས་དང་ཡང་ན་ཆོས་ལུགས་གི་གཞུང་ལུགས་ཆོས་གཞུང་ཟེར་ན་ཆོག་གི། དེ་མོ་མང་ང་ཆེ་ར་བོད་ལ་བསྒྱུར་ནི་རེད། རེད་དྲ་བར་གི་མདོ་མཁར་བ་ཞབས་དྲུང་ཚེ་རིང་དབང་རྒྱལ་གི་མན་ཆད་ལ་འོང་དེ་དང་ཆུང་ནས་ད་རྒྱ་གར་གི་རྩོམ་རིག་བརྩམས་ཆོས་དང་ཆོས་གཞུང་ཚུར་ར་བོད་ལ་འགྱུར་ཡོད་ནི་མ་རེད། ཧ་ཅང་ཉུང་ནི་རེད། ལོ་ཙཱ་བ་ར་དེ་མོ་གྲགས་ཆེན་བྱུང་ནི་མ་རེད། སྔོན་མ་གི་དུས་སྐབས་ཀྱི་གྲགས་ཆེན་བྱུང་མེད། དེ་ནི་རྒྱུ་མཚན་གི་འགྱུར་རྩོམ་གི་ཆ་ནས་ད། མདོ་མཁར་བ་གི་མཚན་མ་གི་ཟེར་དང་མདོ་མཁར་བ་གི་སྐབས་ནས་མ་གི་བཟུང་སྟེ་དང་ཆུང་ཧ་ཆེར་འུ་ཆོའི་བོད་ལ་མཚོན་རྒྱུ་ཡིན་ན་རྒྱ་གར་གི་རྩོམ་རིག་བརྩམས་ཆོས་དང་ཡང་ན་ཆོས་གཞུང་རིག་གནས་ཀྱི་ཚན་ཁག་འདི་དག་འདི་ཆོ་འུ་ཆོས་ཚུར་བོད་ལ་འགྱུར་རྒྱུ་གི་མཚམས་ཆད་སོང་ཟིག། ཡང་ན་ཇེ་ཞན་ན་སོང་ཟིག་གོ་ནི་རེད་ལ། དེ་ཟེར་ན་ཆོག་ནི་རེད། དེ་ནི་རྒྱུ་མཚན་གི་ད་འགྱུར་རྩོམ་གི་གྲངས་ཚད་གི་ཆ་ནས་མན་ཆད་ནས་བ་གི་མེད་སོང་ནི་རེད། ད་ཇེ་ཉུང་བ་སོང་ནི་རེད། ཡན་ཆད་ན་མང་པོ་ལུས་ཡོད་དང་ནི་རེད་ལ། དེ་ནི་རྒྱུ་མཚན་གི་ད་ག་གི་འདི་མི་གཅིག་གི་ཟེར་དེ་དང་ཆུང་ནི་རེད། སྒྲུབ་བྱེད་བཞི་བ་མོ་འདི་དག་འདི་ཡིན་ད་གོ། ད་འདི་དེ་རིང་ཆེ་སློབ་ཁྲིད་གི་ནང་དོན་གཉིས་པ་མོ་གི་ནང་གི་ཚན་པ་གཉིས་པ་རེད་ལ། འདི་སྔ་དར་རྩོམ་རིག་འདི་འདི་ས་སྐྱ་བ་ནས་མ་གི་བཟུང་སྟེ་དང་ཆུང་མདོ་མཁར་བ་ཚེ་རིང་དབང་རྒྱལ་གི་བར་ངོས་བཟུང་ནས། མདོ་མཁར་བ་ཚེ་རིང་དབང་རྒྱལ་སྐབས་ནས་ཆི་ཟིག་ངོས་འཛིན་དགོས་བཏང་ནི་རེད་ཟེར་ན། ད་འདི་ན་སྒྲུབ་བྱེད་ཟིག་བཞི་བཀོད་ནོ་འདིའི་ཆ་ནས་ད་མདོ་མཁར་བ་ཚེ་རིང་དབང་རྒྱལ་གྱི་བར་ནས་མཚམས་བཅད་ནས་ཟེར། ད་འདི་ནང་གི་གཙོ་བོ་གཙོ་བོ་ཟིག་འཛིན་གྱི་སོང་ནོ་ད་གང་ཡིན་ཟེར་ན་བརྗོད་བྱའི་དོན་སྟེང་གི་ཆ་ག་དོག་ག་ཡིན། བརྗོད་བྱའི་བསྟན་དོན་གྱི་ཆ་ནས་སྔ་ཕྱི་མི་གཅིག་སྔ་ཕྱི་མི་མཚུངས་པ་ཟེར་གོ་ནི་རེད་ལ། འདི་དག་འདི་རེད། ཆོས་ལུགས་མཚོན་པ་ནས་སྤྱི་ཚོགས་འཚོ་བ་མཚོན་པ་གི་ཕྱོགས་ཡང་ཕྱི་ཁོར་ཁ་འགྱུར་སོང་ནི་རེད་ལ། ཁ་ཕྱོགས་སོང་ནི་རེད་ལ། འདི་དག་འདི་འདི་མཚམས་ནས་གཅོད་དགོས་ནོ་གི་རྒྱུ་མཚན་གཙོ་བོ་གཙོ་བོ་འདི་གི་སྒྲུབ་བྱེད་བཞི་བོ་ནང་གི་རྒྱུ་མཚན་གཙོ་བོ་འདི་དག་འདི་ཡིན། གཉིས་པ་མོ་འདི་དག་འདི་ཡིན།